ད་མི་དགེ་བ་བཅུ་དེ་ནི་རེ་རེ་བྱས་ནས་མར་བཤད་ནས་དང་པོ་སྲོག་གཅོད་པ་ཟེར་གྱི་དེ། སྲོག་གཅོད་པ་ཟེར་ན་ག་རེ། སེམས་ཅན་གཞན་དག་གི་སེམས་ཅན་གཞན་དག་བསད་པ་ཟེར་ན་ད། ཀི་ལིང་དེ་རེད། ད་སྡིག་པ་མི་དགེ་བ་ལས་དེ། དེ་ལ་དང་པོ་སྲོག་གཅོད་པ་ནི་ཡུལ་ཕ་རོལ་པོ། མིའམ་དུད་འགྲོ་ལ་སོགས་པ་གང་ཡིན་ཀྱང་གསོད་འདོད་ཀྱི་ཀུན་སློང་དང་བཅས་པའི་སྲོག་གི་དབང་པོ་འགག་པར་བྱེད་པ་སྟེ། འོ་ད་འདི་རེད། དཔེར་ན་ང་སྲོག་བཅད་ཀྱི་ཡིན་བསམ་གྱི་འདུག་ན་སྲོག་གཅོད་པའི་སྡིག་པ་དེ་ག་དུས་ཡོང་གི་རེད་ཟེར་ན། མི་ཡིན་ནའི་རེད། དུད་འགྲོ་ཡིན་ནའི་རེད། ཤིག་ཡིན་ནའི་རེད། སེམས་ཅན་ག་རེ་ཡིན་ནའི་མ་ཤར་དེ་འདྲ་སོ་རྒྱག་གི་ཡིན་ན་མ་ཤར་དེ་འདྲ་སོ་རྒྱག་གི་འདུག་བསམ་པ། ཨོ་ད་ཁོ་ང་ལ་སོ་རྒྱག་གི་འདུག་དེ་བསད་དགོས་འདུག་བསམ་པ་དང་པོ་ཀུན་སློང་དེ་སླེབས་དགོས་རེད། ཨིན་ཊེན་ཤན་དེ་དགོས་ཀྱི་རེད་དེ། ཀུན་སློང་དེ་མེད་ན་ཡོང་མ་རེད་ད། ཚང་གི་མ་རེད་ད། ཨོ་དེ་ག་རེ་ཟེར། གཞི་བསམ་སྦྱོར་བ་མཐར་ཐུག་གཞི་བསམ་པ་སྦྱོར་བ་མཐར་ཐུག་བཞི་ཚང་དགོས་རེད། ཨོ་འདི་བཞི་མ་ཚང་ན་སྲོག་གཅོད་པའི་གི་ཕམ་པ་དེ་ཡོང་མ་རེད། ད་སྲོག་གཅོད་པའི་ཕམ་པ་ཟེར་དུས་སྒང་ལ་ཕམ་པ་དཔེར་ན་དགེ་སློང་གི་ང་ཚོ་སྡོམ་པ་ཞུ་དུས་སྒང་ལ་ཕམ་པ་བཞི་ཟེར་འདུག་བ། ཕམ་པ་བཞི་ཟེར་དུས་སྒང་ལ་སྲོག་གཅོད་པ། མ་བྱིན་ལེན་པ། ལོག་གཡེམ། རྫུན། མི་ཆོས་བླ་མའི་རྫུན། འདི་བཞི་དེ་ཕམ་པ་བཞི་རེད། དགེ་སློང་གི་སྡོམ་པ་ནང་ནས། འདི་བཞི་གང་རུང་ཞིག་བྱས་སོང་ན་དགེ་སློང་ལས་ད་སྡོམ་པ་ཉམས་སོང་བ་རེད། ད་འདི་མ་ཡིན་གྱི་གཞན་དག་བྱས་པ་ནི་ཉེས་བྱས་13་དེ། ཉེས་བྱས་13་ཡོད་རེད། སྤང་ལྟུང་30་ཡོད་རེད། དེ་འདི་ག་རེ་ཟེར་རེད། ལྷག་མ་13་ཡོད་རེད། སྤང་ལྟུང་30་ཡོད་རེད། ཉེས་བྱས་90་ཐམ་པ་ཡོད་རེད། ཨོ་དེ་ཚོ་བྱེད་དུས་སྒང་ལ་ཁྱེད་རང་གི་དགེ་བ་རྩ་མེད་དུ་མར་ཕམ་འགྲོ་ནས་དེ་ནི་ཡར་སླར་གསོ་རྒྱུ་མེད་དེ་འགའ་དེ་འདྲས་མ་རེད། གསོ་ཡ་ཡོད་རེད། ད་འདི་བཞི་བྱས་སོང་ན་ཕམ་སོང་བ་རེད། ད་དགེ་བ་ལས་མར་ཕམ་སོང་བ་རེད་ད། ཨོ་འདི་སྡོམ་པ་པུ་ར་ཉམས་འགྲོ་གི་རེད། འདི་བཞི་མ་བྱས་ན་ད་སྡིག་པ་ཡོད་རེད། དེ་ནས་སྡོམ་པ་པུ་ར་གསོ་རྒྱུ་མེད་དེ་འགའ་ཡོད་མ་རེད། སླར་གསོ་གི་ཡིན་ན་སྡིག་པ་དེ་ཡར་གསོ་ཡ་ཡོད་རེད། སྡིག་པ་དེ་མེད་པ་བཟོ་ཡ་ཡོད་རེད། དགེ་བ་ཡར་སླར་གསོ་རྒྱུ་ཡོད་རེད། གསོ་སྦྱོང་ཟེར་གྱི་འདུག་བ། ཨོ་དེ་འདྲའི་གི་སྒོ་ནས་སྡིག་པ་དེ་སླར་ཡར་མེད། སྡིག་པ་དེ་གི་ཕར་སྤང་། དགེ་བ་དེ་ཡར་སླར་གསོ་རྒྱུ་ཡོད་རེད། ད་ཕམ་པ་བཞི་བྱས་ཚར་སོང་ན་ཕམ་ཚར་ད། ད་དེ་ཟེར་ཡ་སྲོག་གཅོད་པ་དེ་ཡུལ་ཕ་རོལ་པོ་མིའམ་དུད་འགྲོ་ལ་སོགས་པ་གང་ཡིན་ཀྱང་། མི་ཡིན་ནའི་རེད། དུད་འགྲོ་ཡིན་ནའི་ག་རེ་ཡིན་ནའི། གསོད་འདོད་ཀྱི་ཀུན་སློང་དང་བཅས་པ་ཅིག་དགོས། དང་པོ། ཕ་གི་ང་བསད་དགོས་ཀྱི་འདུག་ཕན་སེམས་ཅན་ཕ་གི་མང་པོ་ཡོད་པ་ཡིན་ན་སེམས་ཅན་མང་པོའི་དཀྱིལ་ནས་ག་གི་བསད་ཀྱི་ཡིན་པ། ཨོ་དཀར་པོ་ཞིག་འདུག་ག་ཕ་གི་བསད་ཀྱི་ཡིན། ནག་པོ་ཞིག་འདུག་ག་ཕ་གི་བསད་ཀྱི་ཡིན་བསམ་པའི་ཀུན་སློང་ཨིན་ཊེན་ཤན་དེ་དགོས་ཀྱི་རེད། དང་པོ་མོ་ཊི་ཝེ་ཤན་དེ། སྲོག་གི་དབང་པོ་འགག་པ། ཐེངས་འདི་ཀུན་སློང་འདི་འཁྱེར་ཡོང་དུས་སྒང་དེ་ཁོ་བསད་ནས་སྲོག་གི་དབང་པོ་འགག་ནས་ཁོ་ལུས་དང་སེམས་གཉིས་ཁ་བྲལ་བ་ཆགས་སོང་ན་ད་བསད་པ་རེད་ད་ཁྱེད་རང་གིས། འོ་དེ་ལ་གསོད་པ་སྲོག་གཅོད་པ་ཟེར་ན་འདི་ལ་ཟེར་གི་རེད། ད་ག་རེ་ཁ་ཐུག་ལབ་ན། འོ་དེ་ཡང་དཔའ་བོ་གཡུལ་འཐབ་པ་ནས་དགྲ་གསོད་པ་ལྟ་བུ་ཞེ་སྡང་གི་སྒོ་ནས་སྲོག་གཅོད་པ། སྲོག་གཅོད་པ་ལ་འདྲ་མ་འདྲ་མང་པོ་ཡོད་རེད། ཁ་ཤས་མི་དཔའ་བོ་དེ་འདྲས་དམག་ལ་དམག་རྒྱག་གི་འགྲོ་གི་འདུག་བ། མི་དཔའ་བོ་དེ་འདྲས། མི་དཔའ་བོ་དེ་ནི་གཡུལ་ཟེར་དུས་སྒང་ལ་དམག་རེད་དེ། གཡུལ་གའུ་ཡ་ཞབས་ཀྱུ་གཡུལ་ལ་གཡུལ་ཟེར་དུས་དམག་རྒྱག་པ་ཕྱིན་པ་རེད། འོ་གཡུལ་ལ་དམག་བརྒྱབ་ནས་འཐབ་པ་ན་དགྲ་གསོད་པ་ལྟ་བུ་ཞེ་སྡང་གི་སྒོ་ནས་སྲོག་གཅོད་པ། དེ་དཔའ་བོ་དེ་ཚོ་ཕ་གི་དམག་རྒྱག་པ་འགྲོ་དུས་སོ་སོའི་དགྲ་དེ་བསད་སོང་ན། ད་འདི་བསད་པའི་སྲོག་གཅོད་པ་དེ་ག་གི་རེད། ཉེས་པ་ག་གི་རེད་ཟེར་ན། འོ་ཁོང་ཁྲོ་དང་འབྲེལ་བ་ཡོད་པའི་སྒོ་ནས་བསད་པ་འདི། སྲོག་གཅོད་པ་འདི། ཁོང་ཁྲོས་ཀུན་ནས་བསླངས་ནས་སེམས་ཅན་འདི་བསད་པ་རེད། དེ་ཡིན་ཙང་གསོད་པ་ནི་ཞེ་སྡང་གི་སྒོ་ནས་སྲོག་གཅོད་ཟེར་གྱི་འདུག་བ། ཁོང་ཁྲོ་ཞེ་སྡང་གི་སྒོ་ནས་རང་གི་ཕྱོགས་ལ་དགའ་གཞན་གྱི་ཕྱོགས་ལ་མ་དགའ། དམག་རྒྱབ་པའི་འདི་ག་རེ་ཞེ་སྡང་ཡོད་པའི་རྒྱུ་མཚན་ཅི་རེད། རང་གི་ཕྱོགས་དེ་ཚོ་ལ་ཆགས་ཞེན་ཡོད་རེད་བ། གཞན་གྱི་ཕྱོགས་དེ་ཚོ་དགྲ་ཡིན་པ་སོང་ཙང་འདི་ལ་སྡང་བ་ཡོད་རེད་བ། སྡང་སེམས། དེ་ཡིན་ཙང་དེ་འདྲའི་སྒོ་ནས་བཤད་པ་ཞེ་སྡང་གིས་ཀུན་ནས་བསླངས་ནས་སེམས་ཅན་གསོད་པ་གཅིག་གཉིས་པ་དེ་རི་དྭགས་ལྟ་བུ་ཤ་ཟ་འདོད་དང་པགས་པ་གྱོན་འདོད་དེ་གསོད་པ་འདོད་ཆགས་ཀྱི་སྒོ་ནས་སྲོག་གཅོད་པ། ཡང་གཅིག་ག་རེ་ཟེར་ན་འདོད་ཆགས་ཀྱིས་ཀུན་ནས་བསླངས་ནས་སྲོག་གཅོད་པ་གཅིག་ཡོད་རེད། འདོད་ཆགས་ག་རེ་རེད་ཟེར་དུས་སྒང་ལ་ད་སེམས་ཅན་ཨོ་ཤ་བ་དེ་འདྲ་བོ་ཅིག་ང་བསད་ཀྱི་ཡིན། ཁོའི་ཤ་དེ་ཞིམ་པོ་ཡོད་རེད། ང་ཤ་ཟ་དགོས་ཀྱི་འདུག་བསམ་པའི་ཤ་ཟ་འདོད་འདོད་ཆགས་རེད་དེ། ཁོ་ལ་པགས་པ་ཡག་པོ་ཞིག་འདུག་པགས་པ་དེ་ང་ལ་རག་སོང་ན་པགས་པ་དེ་དུག་ལོག་དེ་འདྲ་ཞིག་བཟོ་གི་འཇམ་པོ་ཡོད་རེད། ཡག་པོ་ཡོད་རེད། འདི་འདོད་པའི་འདོད་ཆགས་རེད་འདུག་བ། འོ་འདོད་ཆགས་ཀྱིས་ཀུན་ནས་བསླངས་ནས་སེམས་ཅན་གཞན་དག་སྲོག་གཅོད་པ་གཅིག་ད་འདུག་བ། ཞེ་སྡང་གིས་ཀུན་ནས་བསླངས་ནས་སེམས་ཅན་སྲོག་གཅོད་པ། འདོད་ཆགས་ཀྱིས་ཀུན་ནས་བསླངས་ནས་སེམས་ཅན་སྲོག་གཅོད་པ། དགེ་སྡིག་གི་རྒྱུ་འབྲས་མི་ཤེས་པའམ་མུ་སྟེགས་པ་ལྟ་བུའི་དགེ་བར་རློམ་ནས་སྲོག་གཅོད་པ་ནི་གཏི་མུག་གི་སྒོ་ནས་སྲོག་གཅོད་པ་ཡིན་སོ། ད་འདི་དཔེར་ན་དགེ་བ་དང་སྡིག་པའི་རྣམ་གཞག་དེ་ཚོ་ཞེ་དྲག་ཧ་མ་གོ་མཁན། ད་ང་ཚོ་འདི་ནང་ལ་རྒན་པ་ཚོ་ད་ཕལ་ཆེར་ཕ་གི་ནེ་པཱལ་ལ་འགྲོ་མྱོང་རེད་བ། ནེ་པཱལ་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་བཞུགས་ས་ཕ་གི་ཡང་ལེ་ཤོད། ཡང་ལེ་ཤོད་ནས་ཕར་ཕྱིན་ན་དག་ཤིན་ཀ་ལི། ད་ཕ་གི་སེམས་ཅན་དེ་ཧིན་དུ་གི་ག་རེ་ཅིག་རེད། སེམས་ཅན་མང་པོ་དམར་མཆོད་ཅིག་རེད་དེ། སེམས་ཅན་སྟོང་ཕྲག་མང་པོ་སྲོག་བཅད། སྲོག་བཅད་ནས་ཁྲག་དེ་ཕ་གི་ཁོ་རང་ཚོའི་ཀ་ལི་དང་དེ་འདྲའི་ལྷ་དེ་འདྲའི་གི་རྡོས་བཟོས་བཞག་པའི་ལྷ་སྐུ་འདྲ་དེ་འདྲ་ཡོད་རེད། ད་དེ་ལ་སེམས་ཅན་ད་ག་རང་བསད། ཁྲག་དྲོན་མོ་ད་ག་རང་དེ་ནི་ཁོ་ལྷ་གི་ གདོང་པ་དང་དེ་ཚོ་གཟུགས་པོ་ལ་ཡར་བཤོས་ཀྱི་རེད་དེ། དེ་འདྲས་བྱས་ནས་སེམས་ཅན་ཚོ་སྲོག་བཅད་ནས་དམར་མཆོད་བྱེད་ཀྱི་འདུག་བ། འོ་འདི་དམར་མཆོད་བྱས་འདི་ཐམས་ཅད་འདི་ཁོ་ཚོས་ག་རེ་ཟེར་གྱི་ཡོད་རེད། སེམས་ཅན་དམར་མཆོད་བྱས་ལྷ་ལ་ཡར་མཆོད་པ་ཕུལ་བས་ན་ལྷ་དགའ་འགྲོ་གི་རེད། ལྷ་མཉེས་འགྲོ་གི་རེད། ལྷ་མཉེས་ནས་ང་ཚོ་ལ་མཆོག་གི་དངོས་གྲུབ་སྤྲད་ཀྱི་རེད། ཐུན་མོང་གི་དངོས་གྲུབ་སྤྲད་ཀྱི་རེད། ཁོ་ཚོས་འདི་ཟེར་གྱི་ཡོད་རེད། བསམ་བློ་བཏང་སྟངས་འདི་ལྐུགས་པའི་གི་བསམ་བློ་རེད། རྒྱུ་མཚན་ཅི་རེད། ལྷ་དང་འདི་ཚོ་ལ་སེམས་ཅན་བསད་ནས་ཡར་མཆོད་པ་ཕུལ་སོང་ན་ལྷ་དགའ་ཟེར་ཏེ་མི་སྲིད་པ་རེད། དེ་སུ་གཅིག་ཡོང་ཡ་ཡོད་མ་རེད། ཁོ་ཚོས་འདི་ཟེར་གྱི་རེད། ལྷ་དགའ་འགྲོ་གི་རེད་ཟེར། ལྷ་མཉེས་འགྲོ་གི་རེད་ཟེར། འོ་དེ་ཚོ་གཏི་མུག་གི་ཀུན་ནས་ལ་གང་ཡང་སྡིག་པ་མི་དགེ་བའི་རྣམ་གཞག་མི་ཤེས་པའི་སྒོ་ནས་སེམས་ཅན་བསད་པ་དེ་གཏི་མུག་གི་སྒོ་ནས་བསད་ཡོད་རེད། འོ་ད་འདི་ནང་བཞིན་དེ། དགེ་སྡིག་གི་རྒྱུ་འབྲས་མི་ཤེས་པའམ་ཟེར་དུས། སེམས་ཅན་འདི་བསད་དམར་མཆོད་བྱས་ལྷ་ལ་ཡར་མཆོད་པ་ཕུལ་སོང་ན། དགེ་བ་ཡོད་རེད་ཟེར། དགེ་བ་གང་ཡོང་གི་རེད། སེམས་ཅན་བསད་ན་དགེ་བ་ཡོད་རེད། ཡོད་མ་རེད་བ། དེ་ད་ག་རེ་ག་འདུག་ལབ་ན། ང་ཚོ་ལྐུགས་པ་ང་ཚོ་ལྟ་བུ་ཅིག་ཡིན་ནའི་སེམས་ཅན་བསད་ན་སྡིག་པ་ཡོད་རེད་བ་དེ། ད་ང་ཚོ་ལྟ་བུ་ལྐུགས་པ་ང་ཚོ་ལྟ་བུ་ཅིག་ཡིན་པ་ཡིན་ནའི་ལྷ་ལ་དེ་ནི་སེམས་ཅན་བསད་ནས་ཁྲག་ཕུལ་བ་རེད་ཟེར་དུས་ལྷ་དགའ་གི་རེད་བ། དགའ་གི་མ་རེད་བ་དེ་ད། ད་དེ་འདྲའི་དགའ་མཁན་ཅིག་ཡོད་ན་དེ་ལྷ་ཡིན་གྱི་མ་རེད། བདུད་ཡིན་གྱི་རེད། ག་རེ་ག་འདུག་ལབ་ན། འོ་འདི་རེད། ཁོ་ཚོ་འདི་མ་རེད། འདི་འདྲ་མ་རེད་ཟེར། སེམས་ཅན་བསད་ནས་སྡིག་པ་ཡོད་མ་རེད་ཟེར། ལྷ་ལ་ཡར་ཕུལ་མཆོད་པ་ཕུལ་ཏེ་དགེ་བ་ཡོད་རེད་ཟེར། དཔེ་ཁོ་རང་ཕྱིན་ཅི་ལོག་གི་ལྟ་བ་རེད་འདུག་བ། འོ་རྒྱུ་མཚན་དེ་ཡི་ཕྱིར་དགེ་སྡིག་གི་ལས་འབྲས་མི་ཤེས་པ་མུ་སྟེགས་པ་ལྟ་བུ། ཕྱི་རོལ་མུ་སྟེགས་པ། མུ་སྟེགས་པ། ད་མུ་སྟེགས་ཟེར་མཁན་གྱི་ཌེ་ཕི་ནེ་ཤན་དོན་དག་ག་རེ་ཟེར་གྱི་རེད་ཟེར་ན། དཔེར་ན་དེ་ཟེར་དང་། ཅོག་ཙེ་ཞིག་འདུག་བ་དེ། ཅོག་ཙེ་དེ་ང་ག་ཚོད་ཤུགས་ཆེན་པོ་ཡིན་ནའི་ངས་ཟུར་གཅིག་དེ་ནས་ཟིན་ནས་ཡར་བཀྱག་ཐུབ་རེད། བཀྱག་ཐུབ་མ་རེད། ཁྱེད་རང་ག་ཚོད་ཤུགས་ཆེན་པོ་ཡིན་ནའི་ཟུར་གཅིག་འདུག་ཡར་བཀྱག་དེ་ད་ཅོག་ཙེ་དེ་ཡར་འདུག་སེ་ག་རེ་ག་འདུག་ཡར་བཀྱག་ཀྱོག་ཀྱོག་མེད་པ་བྱས་ག་རེ་ག་འདུག་འདུག་བཀྱག་ཟེར་ན་བཀྱག་ཐུབ་རེད། བཀྱག་ཐུབ་མ་རེད་ད། ད་དཀའ་ལས་ག་འདྲ་འདུག་ཕྱོགས་གཅིག་ཟུར་གཅིག་འཐེན་པ་ཡིན་ན། ད་ཟུར་ཟེར་ཡས་དེ་བོད་སྐད་ལ་ག་རེ་ཟེར། མུ་ཟེར་གི་རེད། མུ་ཟེར་ཡས་དེ་ཟུར་ཟེར་གི་རེད། འོ་ཟུར་ཡར་བཏེགས་སོང་ན་བཀྱག་ཐུབ་ཀྱི་རེད་པས། བཀྱག་ཐུབ་ཀྱི་མ་རེད་ཟེར། མུ་སྟེགས་ཟེར་འདི་རེད། ད་འོ་ན་ག་རེ་བྱེད་ཀྱི་འདུག་ཟེར། བོད་སྐད་ན་ཕྱར་བ་གྲུ་འདེགས་ཟེར་མི་འདུག་ཕྱར་བ་གྲུ་འདེགས་ཟེར་མི་ཞིག་དེ་དེ་ནི་ཡང་ན་ལག་པ་གཉིས་ཡོད་ན་འདུག་ཟེར་ཡར་བཀྱག་ན་བཀྱག་ཐུབ་འདུག་བ། ཡང་ན་མི་ཞིག་ཕ་གི་གཅིག་བསྡད་གཅིག་བསྡད་མི་ཞིག་དེ་ཕྱོགས་ཤིག་ལ་བསྡད་ཡར་འདུག་སེ་བཀྱག་ན་ལས་ཡང་སེར་བཀྱག་ཐུབ་ཀྱི་རེད། འོ་དེ་འདྲས་བཀྱག་ཐུབ་ཡས་དེ་ཁོས་ག་རེ་ཟེར་གྱི་རེད། མུ་གཅིག་ཡར་བཏེགས་སོང་ན་ཡར་བཀྱག་ཐུབ་ཀྱི་རེད་ཟེར་མཁན་དེ་མུ་སྟེགས་པ་ཟེར་འདི་རེད། ཕྱོགས་གཅིག་ནས་དུ་ཡར་བཏེགས་སོང་ན་བཏེགས་ཐུབ་ཡས་ཡོད་མ་རེད། ཡར་བཀྱག་ཐུབ་ཡས་ཡོད་མ་རེད། དེང་སང་ཕྱིན་ཅི་ལོག་གི་ལྟ་བ་རེད་ཟེར། མུ་སྟེགས་བོད་སྐད་ཚིག་ན་དཔེ་མ་སྲིད་སྙིང་རྗེ་པོ་རེད། མུ་སྟེགས་པ་ལྟ་བུ་དགེ་བར་རློམ་ནས་སྲོག་གཅོད་པ་ཟེར། དགེ་བར་རློམ་ནས་དཔལ་ལྡན་སེམས་ཅན་དམར་མཆོད་བྱས་དེ་ཚོ་དགེ་བ་ཡོང་གི་རེད་བསམ་བློ་འཁོར་ནས། ལྐུགས་པ་རེད་བ། ཧ་མ་གོ་ནས་སེམས་ཅན་བསད་ནས་དགེ་བ་ཡོང་གི་རེད་བསམ་ནས། དེ་ནས་ལྷ་ལ་མཆོད་པ་ཕུལ་གི་ཡོད་རེད། འོ་འདི་གཏི་མུག་གི་སྒོ་ནས་སྲོག་བཅད་པ་རེད། དེ་ལས་ཀྱང་ཕ་གསོད་པ་མ་གསོད་པ་དགྲ་བཅོམ་པ་གསོད་པ་ལ་སོགས་པ། སངས་རྒྱས་ཀྱི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ་ལ་སོགས་པ། མཚམས་མེད་ཀྱི་ལས་ལྔ་ཟེར་འདུག་མཚམས་མེད་ལྔ། ཕ་བསད་པ་དགྲ་བཅོམ། ཕ་བསད་པ་མ་བསད་པ་དགྲ་བཅོམ་གསོད་པ། དེ་ནས་སངས་རྒྱས་ཀྱི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ། དེ་ནས་ག་རེ་ས་བཅུ་པའི་གི་བྱང་ཆུབ་སེམས་དཔའ་ཡིན་ན་གཅིག་བསད་པ་ཟེར། འོ་དེ་འདྲའི་བསྡོམས་པས་ལྔ་ཡོད་རེད། འདི་མཚམས་མེད་ཀྱི་ལས་ལྔ་རེད། མཚམས་མེད་ལབ་པའི་རྒྱུ་མཚན་ཅི་རེད་ཟེར་ན། ད་དེ་ཟེར་དང་། ང་ཚོ་ཤི་དུས་སྒང་ལ། ལུས་འདི་དང་སེམས་གཉིས་འདུག་སེ་བྲལ་སོང་ན། ངས་ཁ་སང་ལབ་ཡོད་བསམ་སོང་། ཕ་ཡི་ཁུ་བ་དཀར་པོ་འདི་དེ་ཀླད་པའི་ནང་ལ་བསྡད་ཡོད་རེད་ང་ཚོ། མ་ཡི་ཁྲག་འདི་དེ་ལྟེ་བ་ལ་བསྡད་ཡོད་རེད། འདི་བསྡད་ཀྱི་རིང་ཁོ་གཉིས་མ་ཐུག་གི་རིང་ལ་ང་ཚོ་ཤི་གི་མ་རེད། ད་ཤི་བའི་དུས་ཚོད་བབས་དུས་སྒང་ཕ་ཡི་ཁུ་བ་གི་ཁྲག་གི་སྙིང་བཅུད་དེ་མ་ཁུ་བ་གི་དཀར་པོ་དེ་སྙིང་བཅུད་དེ་མར་ཟག་ཡོང་གི་རེད། མ་ཡི་ཁྲག་གི་སྙིང་བཅུད་དེ་ཡར་འཛག་ཡོང་གི་རེད། སྙིང་གའི་ཁ་ཐུག་ལ་ཁོ་གཉིས་ཐུག་འགྲོ་གི་རེད། འོ་དེ་ཐུག་པའི་ཉིན་མོ་དེ་ནག་ཐིང་འགྲོ་ནས་ལུས་དང་སེམས་གཉིས་ཁ་བྲལ་འགྲོ་གི་རེད། འདི་དུས་ཤི་རེད། འདི་དུས་ཤི་འགྲོ་གི་རེད་ང་ཚོ། དེང་སང་ཤི་བ་དང་ལམ་སང་དམྱལ་བ་མ་གི་དམྱལ་བ་རྡོ་རྗེ་ཐེག་ནང་ལ་སྐྱེ་གི་རེད་པས། སྐྱེ་གི་མ་རེད། བར་དོའི་གི་སེམས་ཅན་བར་དོ་ལ་འཁྱམས་འགྲོ་གི་རེད། བར་དོ་ལ་འཁྱམས་ཡས་ཀྱི་དུས་ཚོད་དེ་རྒྱུན་རིང་ཤོས་དེ་ཞག་49་རེད་དེ། ཡིན་ནའི་ཞག་49་བར་དུ་བསྡད་ཀྱི་རེད་ཟེར་གྱི་ཡོད་མ་རེད་དེ། ཁ་ཤས་ནི་ཧབ་ཏ་གཅིག་ནས་སྐྱེ་བ་ལེན་འགྲོ་གི་རེད། ཁ་ཤས་ནི་ཧབ་ཏ་གཉིས་ནས་སྐྱེ་བ་ལེན་འགྲོ་གི་རེད། ཁ་ཤས་ནི་ཧབ་ཏ་གསུམ་ནས་སྐྱེ་བ་ལེན་འགྲོ་གི་རེད། ཁ་ཤས་བཞི། ད་རྒྱུན་རིང་ན་རིང་ན་ཞག་49་དེ་ལ་བསྡད་ཀྱི་མ་རེད། དེ་ནི་སྐྱེ་བ་ཞིག་ལེན་འགྲོ་རེད། ག་བ་ཡིན་ནའི། བསྡད་ཡོད་མ་རེད་དེ་བ་ལ། གང་ལྟར་སྐྱེ་བ་ཞིག་ལེན་དགོས་ཀྱི་རེད། དེང་སང་བར་དོ་ལ་འགྲོ་གི་འདུག་ང་ཚོ་ཡིན་ན། དཔེ་མི་སྲིད་མཚམས་མེད་ཀྱི་ལས་སྡུག་ཅག་དེ་འདྲའི་བསགས་ཡོད་མ་རེད། དགེ་བ་རླབས་ཆེན་པོ་དེ་འདྲའི་བསྒྲུབས་ཡོད་མ་རེད། ལམ་སང་སངས་རྒྱས་ཞིང་ཁམས་ལ་ཡར་འགྲོ་ཡ་ཡོད་མ་རེད། འོ་འདི་ཡོངས་སུ་རྫོགས་པ་སེམས་ཅན་ཨེ་ཝེ་རེཇ་ཟེར་ན་མང་ཆེ་བ་དེ་གས་དེ་ད་བར་དོ་ལ་འགྲོ་གི་རེད། བོད་པའི་ཚིག་ནང་སྡིག་ཅན་དམྱལ་ལ་འགྲོ་ཤོས་ཡིན་ན་ཟེར་གྱི་འདུག་བ། མཚམས་མེད་པ་བར་དོ་ལ་འགྲོ་ཡས་ཀྱི་མཚམས་ཁོ་རང་ཡོད་མ་རེད། ལམ་སང་མ་གི་དམྱལ་བ་རྡོ་རྗེ་ཐེག་ནང་ལ་འགྲོ་གི་རེད་ཟེར། བར་མེད་པ་བར་མཚམས་མེད་པ། སྐད་ཅིག་དེ་མ་ཐག་ཏུ་མ་གི་སྐྱེ་འགྲོ་གི་རེད། འོ་འདི་མཚམས་མེད་ཀྱི་ལས་བསགས་ཡས་ལ་ག་རེ་དགོས་ཀྱི་འདུག་ཕ་བསད་པ་མ་བསད་པ། དེ་ནས་དགྲ་བཅོམ་པ་བསད་པ། སངས་རྒྱས་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ་ཟེར། འོ་དེ་ཚོ་ལས་ངན་པ་དེ་ཚོ་བསགས་ཀྱི་ཡིན་ན་དེ་སྐྱེ་སའི་གི་གནས་དེ་མ་གི་དམྱལ་བ་རྡོ་རྗེ་ཐེག་ནག་རེད་དེ། འོ་བར་མཚམས་མེད་པ་ལ་འགྲོ་གི་འདུག་བ། འོ་དེ་འདྲའི་ཡང་སྡིག་པ་བསགས་ཡས་གཅིག་ཡོད་རེད་གསུངས་པ་རེད། དེ་ལས་ཀྱང་ཕ་གསོད་པ་མ་གསོད་པ་དགྲ་བཅོམ་གསོད་པ་ལ་སོགས་པ་གསུམ་ནི་མཚམས་མེད་པའི་ལས་ཞེས་བྱ་སྟེ་མཚམས་མེད་ཀྱི་ལས། ཚེ་འདི་དང་ཕྱི་མའི་བར་མཚམས་སུ་བར་དོ་མེད་པར་དམྱལ་བ་མནར་མེད་དུ་སྐྱེ་བའི་རྒྱུ་ཡིན། སོ་དེ་ཚེ་འདི་དང་ཕྱི་མ་གཉིས་ལ་བར་མཚམས་མེད་པ་བཞིན་སྐད་ཅིག་དེ་མ་ཐག་ཏུ་དམྱལ་བ་མ་གི་མནར་མེད་ནང་ལ་སྐྱེ་འགྲོ་གི་རེད། མནར་མེད་ཟེར་དམྱལ་བ་རྡོ་རྗེ་ཐེག་ནག་ཟེར་འོ་འདིར་མནར་མེད་ཟེར། དེ་ལས་མནར་རྒྱུ་མང་ང་མནར་ཡས་མང་ང་ཡོད་ལྷག་ཡོད་མ་རེད། སྡུག་བསྔལ་འདི་ལས་ཆེ་བ་ཡོད་མ་རེད། འོ་འདི་ནང་ལ་སྐྱེ་ཡས་ཀྱི་རྒྱུ་ངོ་མ་དེ་མཚམས་མེད་ཀྱི་ལས་བསགས་པ་དེ་གོ་གི་རེད། ད་ལྟ་རང་རེ་རྣམས་ནི་དངོས་སུ་རང་གི་ལག་བསྟར་ཏེ་སྲོག་བཅད་པ་ཙམ་ལ་བསམ་ནས་ང་ལ་སྲོག་གཅོད་ཀྱི་སྡིག་པ་ནི་མེད་སྙམ་པ་འདུག་ཀྱང་། ད་རྫ་དཔལ་སྤྲུལ་རིན་པོ་ཆེ་དེ་སངས་རྒྱས་ཀྱི་སྤྲུལ་པ་རེད་པ། ཁོང་གི་གསུང་ཚིག་གང་པོ་དེ་ཐམས་ཅད་དེ་དཔེ་ཞིབ་ཅིང་ཕྲ་བ། ང་ཚོས་ནི་དེ་འདྲའི་གནང་ས་མ་རེད་འདུག་བསམ་བཏང་དུས་གང་ང་ཚོ་ག་རེ་བསམ་གྱི་ཡོད། དཔེར་ན་སེམས་ཅན་མང་ཆེ་བ་དེ་འདྲའི་བསམ་བློ་འཁོར་གྱི་ཡོད་རེད་ད་གསུང་གི་ཡོད་རེད་དེ། ང་ཚོས་ཏག་ཏག་ད་ག་རང་འཁོར་གྱི་འདུག་བ། ག་རེ་འཁོར་གྱི་འདུག་རང་རེ་རྣམས་ནི་དངོས་སུ་རང་གི་ལག་བསྟར་ཏེ་སྲོག་བཅད་པ་ཙམ་ལ་བསམ་ནས་ང་ལ་སྲོག་གཅོད་ཀྱི་སྡིག་པ་ནི་མེད་སྙམ་པ་འདུག་ཀྱང་སྟེ། ད་དཔེར་ན་ང་ཚོའི་སེམས་དཔེར་ན་སེམས་ཅན་སྲོག་བཅད་ཡོད་རེད། མི་སྲོག་བཅད་ཡོད་རེད། ད་སེམས་ཅན་སྲོག་བཅད་མེད་པ་ལྟ་བུར་ངའི་ལག་པས་དངོས་སུ་ཁོ་རང་གྲི་དང་ལག་པ་གང་འདྲ་མ་འདྲ་མཚོན་ཆ་དེ་འདྲ་འཁྱེར་ནས་སེམས་ཅན་ལ་དངོས་སུ་འདུག་སེ་བསད་པ་ཡིན་ན་དེ་ནི་གཞི་ནས་ངས་སྲོག་བཅད་པ་ཡིན་བསམ་གྱི་ཡོད་རེད། ད་དེ་འདྲའི་དངོས་སུ་ལག་པས་དེ་མཚོན་ཆ་དེ་འདྲ་འཁྱེར་ནས་སེམས་ཅན་བསད་མེད་ན་སྲོག་བཅད་ད་ངས་སྲོག་བཅད་མེད་ཟེར་གྱི་རེད་སེམས་ཅན་མང་ཆེ་བས། འོ་དེ་འདྲའི་བསམ་བློ་འཁོར་གྱི་ཡོད་རེད་ད། ཡིན་ན་ཡང་མ་རེད། ཁྱེད་རང་སྲོག་བཅད་ཡོད་རེད་ཟེར། ང་ཚོ་སེམས་ཅན་ཐམས་ཅད་ཀྱི་སྲོག་མ་བཅད་པ་གང་འགྲོ་དུས་གང་ལ་རྐང་པའི་འོག་ལ་སེམས་ཅན་མང་པོ་ཤི་ཡོད་རེད་ཟེར། ད་དོན་དག་དེ་རེད། ཁ་ལག་ཟ་དུས་གང་ལ་སྡིག་པ་མི་དགེ་བ་མང་པོ་ཡོད་རེད་ཟེར། ཤ་ཟ་དུས་གང་ལ་སེམས་ཅན་ཕ་གི་སྲོག་བཅད་མཁན་གྱི་མི་དེ་དང་ཁྱེད་རང་གཉིས་སྡིག་པ་འདྲ་མཉམ་ཡོད་རེད་གསུང་མཁན་བཟོ་འདྲ་ཞིག་འདུག་སྟེ། རྫ་དཔལ་སྤྲུལ་རིན་པོ་ཆེ་གིས། འོ་དེ་རེད། ད་སྲོག་གཅོད་པའི་སྡིག་པ་ཟེར་སྡིག་པ་མེད་པ་མ་རེད། སྡིག་པ་ཡོད་རེད། ཡིན་ནའི་སོ་སོའི་ལག་པས་དངོས་སུ་བསད་ན་བསད་པ་ཡིན། དངོས་སུ་བསད་མེད་ན་བསད་མེད་པ་འདྲ་བོ། འོ་དེ་འདྲའི་གནང་མཁན་ཤ་སྟག་ཅིག་རེད་ཟེར། འོ་ང་ཚོ་དེ་འདྲའི་ར་གནང་གི་འདུག་བ། ངས་ནམ་ང་ཡི་གེ་དེ་འདྲའི་རང་བསམ་གི་ཡོད་དེ། སོ་སོའི་ལག་པས་བསད་མེད་དུས་གང་ལ་ང་བསད་མེད་བསམ་གི་འདུག་ད། འོ་དེ་རེད། དེ་ཡིན་ནའི་རྫ་དཔལ་སྤྲུལ་རིན་པོ་ཆེ་གིས་བཀའ་བཀྱོན་གནང་གི་འདུག་ད། ལག་བདར་ཏེ་སྲོག་བཅད་པ་ཙམ་ལ་བསམ་ནས་ས། དེ་ནི་སོ་སོའི་ལག་གིས་བདར་ནས་སེམས་ཅན་སྲོག་བཅད་མེད་ན་དེ་སྲོག་བཅད་མེད་བསམ་གྱི་ཡོད། སྲོག་གཅོད་ཀྱི་སྡིག་པ་ནི་ང་ལ་མེད་སྙམ་དུ་འདུག་ཀྱང་། སྤྱིར་མཐོ་དམན་དྲག་ཞན་སུ་ཡང་རྐང་འོག་ནས་སྲོག་ཆགས་ཕྲ་མོ་བསད་པའི་སྡིག་པ་གྲངས་ཀྱིས་མི་ཆོད་པ་མེད་པ་སུ་ཡང་མེད་ལ་ཟེར། འོ་ད་སྤྱིར་བཏང་གི་དབང་དུ་བསམ་བློ་བཏང་གི་ན་སྲོག་ཆགས་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་། ད་སྲོག་ཆགས་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་ཟེར་ལབ་དུས་གང་ན་ཡང་དེ་ཚོ་འབུ་སྦྲང་མ་དེ་འདི་གར་སོང་འདི་འདུག་བ། འབུ་དོམ། མ་ཁུ་ར་ཟེར་གི་རེད། སི་པའི་ཌར། ཡང་ན་མ་ཆར། མ་ཆར་དེ་ཚོ་འགྲོ་དུས་གང་ལ་ཁོ་འདུག་སེ་འགྲོ་དུས་གང་ལ་མི་རྐང་པའི་འོག་ལ་མི་འབུ་བསད་ཀྱི་ཡོད་ན་མེད་ན། དཔེ་མི་སྲིད་ཡང་པོ་རེད་འདུག་བ། ཡིན་ནའི་སྤྱིར་བཏང་བྱས་ན་སེམས་ཅན་དུད་འགྲོ་དང་། དེ་ནི་གར་སོང་རེད། དེ་དམྱལ་བ་ཡི་དྭགས་དུད་འགྲོ་ལྷ། མི་ལྷ་མ་ཡིན། འོ་དེ་ཚོ་ཕར་ཚུར་འགྲོ་ཡོང་དུས་གང་ལ་རྐང་པའི་འོག་ལ་ད་སེམས་ཅན་བསད་པ་ལ་ད་གྲངས་མེད་མང་པོ་རེད་གསུངས། ད་འགྲོ་དུས་གང་ལ་ཧ་གོ་གི་ཡོད་མ་རེད། ཧ་མ་གོ་བ་སྣང་མེད་དུ་འགྲོ་གི་འདུག་བ། དེ་ཡིན་ཙང་ཕར་ཚུར་འགྲོ་དུས་གང་ལ་ཡིན་ན་ཡང་སེམས་དྲན་པ་བརྟན་པོའི་སྒོ་ནས་དྲན་ཤེས་བག་ཡོད་དང་ལྡན་པའི་སྒོ་ནས་འགྲོ་དགོས་རེད། ངས་ཁ་སང་ལབ་ཡིན་བསམ་སོང་། ཁ་ལག་ཟ་དུས་གང་ལ་ཡང་དྲན་ཤེས་བག་ཡོད་དང་ལྡན་པའི་སྒོ་ནས་ཟ་དགོས་རེད། དྲན་ཤེས་བག་ཡོད་ཟེར་དུས་གང་ལ་ཨིན་ཇི་ནང་ལ་ཡིན་ན་མའིན་ཌ་ཕུལ། མའིན་ཌ་ཕུལ་ནེ་སི། ཡང་ན་གི་ཨེ་ལར་ཊི་ནེ་སི། དཔེ་གྲུང་པོ། སེམས་དེ་གྲུང་པོ། ཡང་མའིན་ཌ་ཕུལ་ཡིན་པ་ཚེ་ཀོན་སེན་ཊྲེ་ཤན་ག་འདྲས་ཡོད་རེད། ཀོན་སེན་ཊྲེ་ཤན་ཟེར་དུས་གང་ལ་སེམས་རྩེ་གཅིག་ཏུ་གནས་པ་བསམ་གཏན་ཟེར་ཡི་འདུག་བ། བསམ་གཏན་སྐབས་འགའ་ལ་ཡང་ཉོབ་ཏོ་དེ་འདྲས་ཡོད་རེད། ད་དེ་ཟེར་གི་མ་རེད། བསམ་གཏན་ཡིན་པ་གང་ཞིག་ལ་སེམས་དེ་དཔེ་མ་སྲིད་པའི་གྲུང་པོ་དགོས་རེད། གྲུང་པོ་མེད་པ་ཅིག་དེ་འདྲའི་བསམ་གཏན་གཉིད་ཚོགས་རྒྱག་མཁན་དེ་ནི་སེམས་དེ་གྲུང་པོ་ཡོད་མ་རེད། དེ་བསམ་གཏན་མཁན་མ་རེད་དེ། བསམ་གཏན་དཔེ་མ་སྲིད་གྲུང་པོ། གཉིད་མིག་སྤུ་ར་བཙུམ་བསྡད་ཡོད་ན་སེམས་དཔེ་མ་སྲིད་གྲུང་པོ་ཡོད་རེད་དེ། གཉིད་ཁུག་ཡས་ཅིག་ད་ག་བ་ག་གྲུང་པོ་ཡོད་པའི་སྟེང་དུ་དེ་ནི་མའིན་ཌ་ཕུལ་དེ་ཡོད་རེད་དེ། སེམས་རྩེ་གཅིག་ཏུ་བརྟན་པ་དེ། འོ་དེ་འདྲས་དགོས་ཀྱི་རེད། འགྲོ་དུས་སྒང་ལ་ཡིན་ན་ཡང་སེམས་མའིན་ཌ་ཕུལ་བྱས་ནས་འགྲོ་དགོས་རེད། ཟ་དུས་སྒང་ལ་ཡིན་ན་མའིན་ཌ་ཕུལ། སྐད་ཆ་བཤད་དུས་སྒང་ལ་ཡིན་ན་མའིན་ཌ་ཕུལ། ལག་པ་དེ་འདྲས་ཕར་ཚུར་གཡུག་དུས་སྒང་ལ་ཡང་མའིན་ཌ་ཕུལ་བྱེད་དགོས་རེད། གང་ཡིན་ཟེར་ན་སེམས་ཅན་མང་པོ་ལ་གནོད་ཀྱི་རེད། འགྲམ་ལྕག་ཁེལ་གྱི་རེད་གསུངས་ཀྱི་རེད། ད་དེ་འདྲས་ད་ལོ་རྒྱུས་བཤད་ན་སྡིག་པ་མི་དགེ་བ་རྐྱང་རྐྱང་མ་གཏོགས་དགེ་བ་བསམ་བློ་མ་བཏང་ན་སྡིག་པ་མི་དགེ་བ་རྐྱང་རྐྱང་རེད་ད། འོ་དེ་འདྲའི་ཉེན་ཁ་ཚ་པོ་འདུག་དེང་སང་གཟབ་གཟབ་བྱེད་དགོས་རེད་གསུངས་པས། སྔོན་གྱི་རྒྱལ་བ་རྣམས་སངས་རྒྱས་ས་ལ་བཞེངས་མཁན་མང་ཆེ་བ་ཅིག་དེ་ཚོ་ལ་གལ་ཆེན་པོ་བརྩིས་ནས་སངས་རྒྱས་ས་ལ་འགྲོ་བ་ཤ་སྟག་རེད་ད། དཀའ་བ་མ་སྤྱད་པ་བརྩོན་འགྲུས་མ་བརྩམས་པ་སྡུག་པོ་མ་མྱངས་པ་སངས་རྒྱས་ས་ལ་འགྲོ་མཁན་སུ་གཅིག་ཡོད་མ་རེད། ཁྱེད་རང་ཆོས་ཡང་དག་པ་བྱེད་ཟེར་ན་སྡུག་པོ་མ་མྱངས་པ་ལ་ཆོས་ཡང་དག་པ་བྱེད་ཐུབ་མ་རེད། གྱོང་ཁེ་དགོས་སོ་སོ་ཆོས་ཡང་དག་པ་བྱེད་བསམ་དུས་གང་གྱོང་ཁེ་ཐུབ་མི་འདུག་ན་ཆོས་ཡང་དག་པ་བྱེད་ཐུབ་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་སྔོན་གྱི་རྒྱལ་བ་ཐམས་ཅད་དེ་འདྲ་རེད་དེ། གཤེགས་པའི་ཤུལ་སྔོན་གྱི་རྒྱལ་བ་རྣམས་གཤེགས་པའི་ཤུལ་ཟེར་འདུག་བ། བགྲོད་པ་གཅིག་པའི་ལམ་ཟེར་འདུག་ཡ། ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་འགྲོ་དུས་སྒོ་གཅིག་མ་གཏོགས་ཡོད་མ་རེད་དེ། སྒོ་མང་པོ་ཡོད་མ་རེད་ད། སྒོ་དེ་ནི་ཡང་ལམ་ཁ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་རེད་དེ། འགྲོ་ས་ལམ་ཁ་གཅིག་མ་གཏོགས་ཡོད་མ་རེད། ཞི་བ་མྱ་ངན་ལས་འདས་པའི་བདག་མེད་རྟོགས་པའི་ཤེས་རབ་དེའི་ལམ་ལ་འགྲོ་དགོས་རེད་མ་གཏོགས་ཐར་པ་ལ་འགྲོ་ཐུབ་མ་རེད། སྒོ་གཅིག་ཞི་བ་སྒོ་གཅིག་ཞི་བ་སྒོ་གཉིས་མེད་ཟེར་དཔེ་ཆ་ནང་ལ་ཡོད་རེད་ད། སྒོ་གཅིག་མ་གཏོགས་ཡོད་མ་རེད་ད་འགྲོ་ས། ཡིན་ནའི་ལམ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་རེད། ཡ་གི་འགྲོ་ས་དེ་གཅིག་རེད། འོ་འདི་དང་གཅིག་པ་ཅིག་བསམ་བཏང་དུས་ག་ན། སྲོག་ཆགས་ཕར་ཚུར་འགྲོ་དུས་ག་ན་སྤྱིར་མཐོ་བ་མཐོ་དམན་དྲག་ཞན་བར་མ་ག་འདྲ་ཡིན་ན་ཡང་། མི་མཐོ་པོ་དེ་འདྲ་ཡིན་ནའི་རེད། མི་དམའ་བོ་ཆུང་ཆུང་དེ་འདྲ་ཡིན་ནའི་རེད། མི་དབང་ཆེན་པོ་དེ་འདྲ་ཡོད་ནའི་འགྲིག་རེད། མི་དབང་ཞེ་དྲག་སྟོབས་ཞེ་དྲག་མེད་དེ་འདྲ་ཡིན་ནའི་འགྲིག་རེད། སེམས་ཅན་ག་འདྲ་ཡིན་ནའི་བ་སྟག་དང་སེང་གེ་དང་འབུ་གྲོག་མ་དང་རི་བོང་དང་། རི་བོང་དེ་ཚོ་ཡང་དྲག་ཞན་ཞན་པོ་དཔེ་སྐྱོ་པོ་དེ་འདྲ་རེད་བ། ཉམ་ཆུང་དེ་འདྲ་རེད་བ། སྟག་དང་སེང་གེ་ཟེར་དུས་ག་ལ་ཡང་དྲག་པོ་རེད་བ། འོ་དེ་འདྲའི་མཐོ་དམན་དྲག་ཞན་མི་ཡིན་ནའི་རེད། དུད་འགྲོ་ཡིན་ནའི་ག་རེ་ཡིན་ནའི་ཕར་ཚུར་འགྲོ་དུས་གང་ལ་རྐང་པའི་འོག་ལ་སྲོག་ཆགས་ཕྲ་མོ་བསད་པ་ནི་སྡིག་པ་གྲངས་ཀྱིས་མི་ཆོད་པ། དེ་འདྲའི་སྡིག་པ་མ་བསགས་མཁན་སེམས་ཅན་ཕལ་ཆེར་ཕལ་ཆེར་སུ་ཡང་ཡོད་མ་རེད་གསུངས། འོ་དེ་ཚོ་ལ་བསམ་བློ་བཏང་གི་ན་ཕར་བསམ་བློ་བཏང་ནས་དྲན་ཤེས་བག་ཡོད་དང་ལྡན་པའི་སྒོ་ནས་རྐང་པ་སྤོས་ནས་འགྲོ་གི་ཡིན་ན། དེ་ནས་དེ་སྨོན་ལམ་བཏབ་གི་ད་གི་ངའི་རྐང་པའི་འོག་ལ་ཤི་སོང་ན་སེམས་ཅན་དེ་འདྲ་ངས་སྣང་མེད་ཀྱི་ཐོག་ནས་ཤི་བ་རེད། ངས་མཐོང་མ་སོང་། དེ་གལ་ཏེ་ཤི་བ་ཡིན་ན་དེ་ཚོ་དེ་ནི་བསྔོ་བ་སྨོན་ལམ་དང་བསྟུན་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་སྐྱེ་བར་ཤོག་ཅིག་མ་འོངས་པ་ལ་ཡིན་ན་ངས་ག་རེ་ཟེར་ང་བྱང་ཆུབ་ཀྱི་གོ་འཕང་རིན་པོ་ཆེ་ཐོབ་སོང་ན་དེ་ཚོ་ལ་ང་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་གི་ཡིན། སངས་རྒྱས་འདི་གསུང་གི་ཡོད་རེད་ག་དུས་ནས། འོ་དེ་འདྲའི་སྨོན་ལམ་འདྲ་བཏབ་གི་ཡིན་ན་དྲན་ཤེས་བག་ཡོད་སེམས་འདི་རེད་བ། ད་ག་སེ་དྲན་ཤེས་སེམས་བརྟན་པོ་བྱས་འགྲོ་བཞག་ནི་འགྲིག་མ་རེད་བ། འོ་སེམས་བརྟན་པོ་བྱས་འགྲོ་དེ་གལ་ཏེ་དེ་འདྲའི་ཤི་ཡོད་ན་རྐང་པའི་འོག་ལ། འོ་དེ་ཚོ་ཐམས་ཅད་ལ་བསྔོ་བ་སྨོན་ལམ་འདོན་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲའི་བྱས་ནས་བསོད་ནམས་བསགས་དགོས་རེད་མ་གཏོགས་གཞན་བསོད་ནམས་བསགས་ཐུབ་མ་རེད་ད། ངས་ཁ་སང་བཤད་པའི་བསམ་ཚུལ་དེ། དབུ་ལ་གཙུག་ཏོར་ཟེར་འདུག་བ། སངས་རྒྱས་དབུ་ལ་གཙུག་ཏོར་ཡོད་པ་དེ་ཚོ་ཡང་ད་ལྟ་ནས་མི་ཁ་ཤས་གུས་ཞབས་བྱེད་མ་ཉམ་ཆུང་བྱེད་མགོ་གུག་གུག་བྱེད་ཕྱག་འཚལ། འོ་དེ་འདྲའི་མང་པོ་བྱས་པའི་རྒྱུ་མཚན་ནི་ཤ་དང་ཞོ་ལ་འདི་སྐྱེ་ཡས་ཀྱི་རྒྱུ་བསགས་ཀྱི་ཡོད་དེ། ང་རྒྱལ་རྐྱང་རྐྱང་བྲལ་སོང་ན་འདི་སྐྱེ་ཐུབ་ཀྱི་མ་རེད། འདི་མ་སྐྱེས་ན་སངས་རྒྱས་ཀྱི་དེ་ཡོན་ཏན་གཅིག་ཚང་གི་ཡོད་མ་རེད། དེ་སངས་རྒྱས་གོ་འཕང་ག་པར་ཐོབ་དགོས་རེད། འོ་དེ་འདྲའི་ཤ་དང་ཞོ་ལ་བྱེད་དགོས་རེད་ཟེར་ཡ་དེ་རྒྱུ་མཚན་འདིར་བསྟན། ཁྱད་པར་བླ་མ་དང་སེར་མོ་བ་རྣམས་ནི་ཟེར་བ་ད་དེ་གྲྭ་པ་བླ་མ་ལ་བཀའ་བཀྱོན་རེད་འདུག་ད། བླ་མ་དང་ཟེར་འདུག་ད་བླ་མ་ད་བོད་གངས་ཅན་ལྗོངས་ལ་ཡིན་ན་བླ་མ་རྩ་ཆེན་པོ་དེ་འདྲ་མང་པོ་ཕེབས་ཡོད་རེད། ད་བླ་མ་འདི་ཚོ་མང་ཆེ་བ་ང་ཚོ་ཡིན་ན་དགེ་བའི་བཤེས་གཉེན་ཆེན་པོ་ཤ་སྟག་ཅིག་རེད། སངས་རྒྱས་ཀྱི་རྣམ་སྤྲུལ་ཕེབས་པ་དེ་འདྲའི་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། གང་ལྟར་ཡང་བཀའ་བཀྱོན་གནང་གི་འདུག་ད། རྫ་དཔལ་སྤྲུལ་རིན་པོ་ཆེ་གིས། ལྷག་པར་དུ་བླ་མ་དང་སེར་མོ་བ་ཚོ་ལ། སེར་མོ་ཟེར་ཏེ་གྲྭ་པ་བླ་མ་ལ་ཟེར་ཏེ་སེར་མོ། ས་འགྲེང་བུ་སེར་ར་སེར་ཟེར་ནས་སེར་པོ་ཟེར་ཏེ་ཡེ་ལོ་ཟེར་གྱི་སྒྲ་རེད་དེ། དེའི་ཟེར་ཏེ་སེར་མོ་བ། བོད་པའི་སྐད་ནང་ལ་སེར་སྐྱ་ཕོ་མོ་ཟེར་མི་འདུག་སེར་ཟེར་དུས་གང་ལ་གྲྭ་པ་བླ་མ། སྐྱ་ཟེར་དུས་གང་ལ་མི་སྐྱ། སེར་སྐྱ་ཕོ་མོ་ཟེར་དུས་གང་ལ་ཚང་མ་འདུས་ཡོད་དེ། གྲྭ་པ་བླ་མ་ཕོ་མོ་ཚང་མ་འདུས་ཡོད་དེ། དཔེ་ཤུགས་ཆེན་པོ་རེད་དོ། སྐད་དེ་ཚོ་སྐད་ཡིག་དེ་ཚོ་སྙིང་རྗེ་པོ་རེད། དེ་ཡིན་ཙང་སེར་མོ་བ་རྣམས་ནི་ཡོན་བདག་གི་ཁྱིམ་དུ་བྱོན་སྐབས་སོ་དེར་ད། གྲྭ་པ་བླ་མ་ཚོ་ཞབས་བརྟན་ལ་ཕེབས་ཀྱི་རེད་བ། སྦྱིན་བདག་དེ་ཚོའི་ཁང་པ་ལ་འགྲོ་གི་རེད་བ་གསུངས་པ་རེད་ད། ད་ཟེར་ཡ་ང་ཚོ་ལ་བཀའ་བཀྱོན་རེད་འདུག་བ། དེ་ཡང་ང་ཚོ་ང་རང་ཚོ་བསམ་བཏང་དགོས་ཡ་དེ། ཕེབས་དུས་གང་ལ་ག་རེ་བྱེད་ཡོད་རེད། དེ་དག་གིས། དེ་དག་གིས་ཟེར་དུས་གང་ལ་སྦྱིན་བདག་དེ་ཚོ་ཡོན་བདག་དེ་ཚོ་གིས། སེམས་ཅན་གྱི་སྲོག་བཅད་ནས་ཤ་ཁྲག་གཡོས་སུ་བྱས་ཏེ་དྲངས་པའི་ཚེ། སེམས་ཅན་དེ་འདྲ་བསད། བོད་ལ་ཡིན་ན་དེ་ག་རེ་ཟེར་ར་ལུག་གཡག་ཤ་ཁྲག་གཡོས་སུ་བྱས་ཏེ། ཤ་ཁྲག་གཡོས་ཟེར་དུས་གང་ལ་ཤ་ཁྲག་གི་དེ་འདྲའི་པ་ཁ་ལག་ཞིམ་པོ་ཞེ་པོ་ཅིག་བཟོས་ནས་སྲིད་སྐོར་ད། དྲངས་པའི་ཚེ་ཡར་བཀྱག་ཡོང་དུས་གང་ལ། སེམས་ཅན་བསད་པ་ལ་འགྱོད་པ་དང་སྙིང་རྗེ་སོགས་གང་ཡང་མེད་པར། ད་གྲྭ་པ་བླ་མ་ཚོ་བཞེས་ཡོང་དུས་གང་ལ། ད་སེམས་ཅན་བསད་སོང་ན་ཨ་ཙི་སེམས་ཅན་འདི་འདྲའི་བསད་དོ་མ་འདྲ། ང་ཚོ་འདི་ཡང་ལབ་ལོང་ཡོད་མ་རེད་ཟེར་བ་ལམ་སང་ཁོ་རང་ཕ་གི་ཁྲིད་ཅིག་ཁང་ཁ་ལག་ཞིམ་པོ་འདུག་བསམ་ནས་སེམས་ཅན་ཁོ་བསད་པ་རེད། སྡིག་པ་དེ་འདྲས་ཡོད་རེད་བསམ་བསམ་དེ་ཁྱོན་ནས་རང་བསམ་བློ་བཏང་གི་ཡོད་མ་རེད། ཨ་ཙི་སེམས་ཅན་དེ་འདྲས་བསད་ཤག་ངའི་ཨ་མ་མ་བྱས་པ་གཅིག་ཀྱང་ཡོད་མ་རེད། ཁོ་སྡུག་བསྔལ་ག་ཚོད་བྱུང་ཡོད་ཀྱི་རེད་བསམ་པའི་སྙིང་རྗེ་སྐྱེ་དགོས་ཀྱི་དེ་ཡང་མེད་པ་བྱས་ལམ་སང་ཁོ་རང་ཞིམ་པོ་བྱས་ནས་ཟ་གི་རེད་གསུངས། ད་དེ་རེད་བ། ཏག་ཏག་ང་ཚོ་གྲྭ་པ་བླ་མ་ཚང་མ་ལ་དེ་རེད། བཀའ་བཀྱོན་རེད། དེ་ལྷག་པར་དུ་གྲྭ་པ་བླ་མ་ཚོ་ལ། དེ་དག་གིས་སེམས་ཅན་གྱི་སྲོག་བཅད་ནས་ཤ་ཁྲག་གཡོས་སུ་བྱས་ཏེ་དྲངས་པའི་ཚེ་སེམས་ཅན་བསད་པ་ལ་འགྱོད་པ་སྐྱེ་གི་ཡོད་མ་རེད། སྙིང་རྗེ་སོགས་གང་ཡང་མེད་པར་ཤ་ཁྲག་གི་རོ་ལ་སྲེད་པས་དགའ་བཞིན་དུ་གསོལ་ཙ་ན། ཤ་ཁྲག་གི་རོ་ལ་ཟེར་དུས་ཤ་དང་ཁྲག་གི་བྲོ་བ་ཞིམ་པོ་ཞིག་ཡོད་རེད་བ། རོ་ལ་ཟེར་དུས་གང་དེའི་བྲོ་བ་ཞིམ་པོ་ཞིག་ཡོད་རེད་བ། འོ་དེ་ལ་ཕན་དེ་ནི་གཅིག་ཟ་ནས་སྐྱིད་པོ་བཏང་བཞག་དུས་གང་ལ་གསོལ་ཙ་ན་ཟེར་ཡ་བཞེས་ཡོང་དུས་གང་ལ། སྲོག་གཅོད་ཀྱི་སྡིག་པ་ཡོན་མཆོད་གཉིས་ལས་ཁྱད་པར་མེད་པར་ཐོབ་གསུངས་ཏེ་རྫ་དཔལ་སྤྲུལ་རིན་པོ་ཆེ་གིས། སྲོག་གཅོད་པའི་གི་སྡིག་པ་དེ་བསད་མཁན་གྱི་སྦྱིན་བདག་ལ་ཡང་ཡོད་རེད། ཟ་མཁན་བླ་མ་ལ་ཡང་ཡོད་རེད། གྲྭ་པ་ལ་ཡང་ཡོད་རེད་གསུངས་རེད། ད་སྲིད་ད། ཤ་ཟ་མཁན་དེ་སྡུག་ཅག་དེ་འདྲས་འདུག་ད། དེང་སང་ད་དེ་རིང་སང་ཤ་དེ་དཔེར་ན་དགོན་པ་སྤྱི་ཚོགས་ལ་དེ་འདྲའི་ཤ་ཕར་སྤངས་ཟེར་དེ་དཔེ་ཡག་པོ་རེད་ཤག་ལྷག་པར་དུ་ཡང་དགོན་པ་དེ་ཚོ་ལ་ཤ་མ་སྤྲད་ཟེར་དེ་གལ་ཆེན་པོ་རེད་ཤག་སྒེར་གྱི་སོ་སོ་ག་པར་ཟ་གི་ནས་ཁྱད་པར་མི་འདུག་རེད་བ། ཧ་གོ་མ་རེད་བ། ཡིན་ནའི་དགོན་པའི་ནང་ལ་ཤ་ཟ་ཟེར་དུས་སྔན་མ་ཡིན་ན་ད་ཧ་མ་དགོན་པའི་ཤ་མེད་ན་ད་གང་གི་ཁ་ལག་ཞིམ་པོ་མི་འདུག་ཟེར་ད། ད་དེ་རིང་སང་བསམ་བློ་བཏང་གི་ཡིན་ན་དངོས་གནས་སྡིག་པ་ཆེན་པོ་རེད་འདུག་བ། རྫ་དཔལ་སྤྲུལ་རིན་པོ་ཆེས་གསུང་གི་འདུག་ད་རྫ་དཔལ་སྤྲུལ་རིན་པོ་ཆེས་ཤ་བཞེས་ཀྱི་ཡོད་ས་མ་རེད། སེམས་ཅན་ཚེ་ཐར་བཏང་ཡས་དང་དེ་སེམས་ཅན་ཤ་ཟ་ཡས་ལ་དཔེ་མི་སྲིད་སྡིག་པ་ཆེན་པོ་ཡིན་པ་མང་པོ་གསུངས་ཡོད། ད་དེ་ཟེར་ཡ། སྲོག་གཅོད་ཀྱི་སྡིག་པ་ཡོན་མཆོད་གཉིས་ལ་ཁྱད་པར་མེད་པ་ཐོབ། མི་ཆེན་དང་དཔོན་པོ་རྣམས་ནི་གང་དུ་བྱོན་ཀྱང་ཇ་འདྲེན་དང་མགྲོན་ཁ་ལ་སོགས་པའི་ཆེད་དུ་སྲོག་བཅད་པ་གྲངས་མེད། ད་མི་ཆེན་པོ་མི་ཆེན་ཟེར་དུས་གང་ལ་དཔོན་པོ་ཡུལ་གྱི་དཔོན་པོ་དང་ཆེ་ས་མི་དབང་ཆེན་པོ་དེ་འདྲ་རེད། སོ་སོའི་ཁང་པ་དེ་འདྲ་ཡང་ན་ས་གནས་དེ་ལ་སླེབས་སོང་ན། ལམ་སང་དེ་དག་གི་ཆེད་དུ་ཇ་ཡག་པོ་འདྲེན། དེ་ནི་ཁ་ལག་ཡག་པོ་བཟོས། མགྲོན་པོ་སླེབས་དུས་གང་ཁ་ལག་ཡག་པོ་བཟོས་པ་ནང་བཞིན་རེད་ཟེར་བ་དེ་མགྲོན་ཁ་ལ་སོགས་པ་ཚོ་མགྲོན་པོ་དེ་ཚོ་ལ་ཁ་ལག་ཡག་པོ་སྤྲད་ནས་གཟིགས་ཡོད་རེད། ད་དོན་དག་འདི་རེད། ཨོ་དེ་འདྲ་བྱེད་དུས་གང་ལ་དང་པོ་ད་རང་ག་རེ་སེམས་ཅན་བསད་ནས་ཤ་ཕུལ་གི་ཡོད་རེད་གསུངས་ཏེ། ཕྱུག་པོ་རྣམས་ནི་སྤྱིར་ཕྱུགས་ལུག་ཅི་ཙམ་ཡོད་པ་དེ་ཐམས་ཅད། ཨོ་ཕྱུག་པོ་ཟེར་གི་ཕ་ཡི་ད་ཆ་ཤས་ཀྱི་ཕྱུག་ག་ཕྱུག་ཟེར་གི་དེ་རྒྱུ་ཕྱུག་པོ་ལ་གོ་གི་རེད། སྤྱིར་ཕྱུགས་ལུག་ཟེར་དེ་ཕྱུགས་ཟེར་དུས་ཕ་ཡི་ད་ཆ་ཤས་ཕྱུགས་ག་ཟེར་ཕྱུགས། ཨོ་དེ་ཕྱུགས་དེ་ག་རེ་བ་ཕྱུགས་ལ་གོ་གི་རེད་ད། སྒོ་ཕྱུགས་སེམས་ཅན་ལ་གོ་གི་རེད། གཡག་དང་འབྲི་དང་ལུག་དང་དེ་ཚོ་ལ། ད་ལུག་དེ་དེ་ཕྱུགས་ལུག་ཟེར། ལུག་དེ་དེ་དངོས་སུ་ཁོ་རང་བཀོད་བཞག་གང་ལྟར་ཡང་སྒོ་ཕྱུགས་སེམས་ཅན་དེ་ཚོ་ཅི་ཙམ་ཡོད་པ་དེ་ཐམས་ཅད་ཀྱང་། དཔེར་ན་མི་ཕྱུག་པོ་དེ་ཚོ་ལ་སྒོ་ཕྱུགས་སེམས་ཅན་མང་པོ་ཡོད། བོད་ལ་ཡིན་ན་གཡག་སྟོང་ཕྲག་ཁྲི་ཕྲག་མང་པོ་ཡོད། མི་ཚང་རེ་རེ་ལ་དེ་འདྲའི་མང་པོ་ཡོད་གི། དེ་འདྲའི་མང་པོ། ལུག་གི་སྟོང་ཕྲག་མང་པོ་ཡོད། དེ་འདྲའི་མང་པོ་ཡོད་དེ། ཕྱུགས་ལུག་ཅི་ཙམ་ཡོད་པ་དེ་ཐམས་ཅད་ཟེར། འོ་ད་རྒྱུ་ནོར་དཔེ་ད་ཡག་ཤོས་དེ་སྒོ་ཕྱུགས་སེམས་ཅན་མང་པོ་ཡོད་པ་དེ་ཐམས་ཅད་དེ། མཐར་གྱིས་རྒས་པའི་དུས་ན་རེ་རེ་བཞིན་གསོད་པ་ལས་རང་བཞིན་གྱིས་འཆི་བ་རེ་གཉིས་ལས་མི་འོང་བས་སྲོག་བཅད་པ་གྲངས་ཀྱིས་མི་ཆོད། འདིར་ད། བོད་གངས་ཅན་གྱི་ལྗོངས་ལ་བསམ་བློ་བཏང་གི་ན། མི་ཚང་ཕྱུག་པོ་དེ་ཚོ་ལ་ཕྱུགས་ལུག་དེ་འདྲའི་སྟོང་ཕྲག་མང་པོ་ཡོད་དེ་འགའ་དེ་ཚོ། དེ་ནི་ཡ་རྒས་ནས་རང་བཞིན་གྱིས་ཤི་འགྲོ་མཁན་དེ་འདྲ་ད་ཕལ་ཆེར་ཕལ་ཆེར་ཡོད་མ་རེད། གཅིག་གཉིས་ཙམ་མ་གཏོགས་ཡོད་མ་རེད་ཟེར་གི། ཚང་མ་བསད་བཞག་གི། བསད་ནས་ཟ་ཡས་རྐྱང་རྐྱང་། འོ་དེ་འདྲའི་རྐྱང་རྐྱང་བོད་གངས་ཅན་ལྗོངས་ལ་རང་བཞིན་གྱིས་ཤི་དེ་འགའ་དེ་འདྲའི་ཞེ་དྲག་ཡོད་མ་རེད་གསུངས་པ་རེད། གཅིག་གཉིས་ཙམ་མ་གཏོགས། འོ་འདི་རེད། རྒས་པའི་དུས་ན་རེ་རེ་བཞིན་གསོད་པ་ལས། ཡ་རྒས་འགྲོ་དུས་གང་ལ་རེ་རེ་བྱས་ནས་ལུག་དེ་ཚོ་བསད་འགྲོ་གི་ཡོད་རེད། རང་བཞིན་གྱིས་ཤི་མཁན་དེ་འདྲའི་རེ་ཚོ་གཉིས་ཚོ་ལས་མི་འོང་བས་སྲོག་བཅད་པ་གྲངས་ཀྱིས་མི་ཆོད། ད་སྲོག་བཅད་པ་དེ་བོད་གངས་ཅན་ལྗོངས་ལ་དཔེ་སེམས་ཅན་མང་པོ་བསད་བསྡད་མཁན་ཅིག་རེད་དེ། མ་ཟད་ཕྱུགས་ལུག་དེ་དག་གིས་ཀྱང་དབྱར་ཁའི་དུས་དང་། འབུ་སྦྲང་མ་གྲོག་མ་ཉ་དང་སྦལ་པ་ཡན་ཆད་རྩྭ་དང་ལྷན་དུ་ཟ་བ་རྐང་ལག་གི་རྨིག་པས་བརྫི་བ། རྟ་སྦང་དང་ལྕི་བ་ལ་སོགས་པའི་ནང་དུ་བསད་པ་གྲངས་ཀྱིས་མི་ཆོད་ཅིང་། ད་དེ་འདྲའི་ང་ཚོའི་བསམ་བློ་ཡི་འཁོར་ས་མ་རེད། རྫ་དཔལ་སྤྲུལ་རིན་པོ་ཆེ་འདི་འདྲའི་རེད་དོ། དེ་ཚོ་ལ་རེ་རེ་ལྟ་ཡོང་དུས་གང་ལ་ཏུག་ཧོབ་ལྟ་དུས་གང་ལ་ཆུང་ཆུང་རེད་ཤག་ཡག་པོ་ལྟ་དུས་གང་ལ་ཧང་སང་ཡས་ང་ཚོ་ལ་བསམ་བློ་ལ་འཁོར་རྒྱུ་མེད་དེ་འདྲ་རེད་དོ། དཔེར་ན་ལུག་དང་གཡག་དང་འབྲི་དང་དེ་ཚོ་རྩྭ་ཟ་གི་རེད་བ། རྩྭ་ཟ་དུས་གང་ལ་ཁ་ན་རྩྭ་མཉམ་དུ་ལ་འབུ་ཆུང་ཆུང་དེ་ནས་མང་པོ་ཅིག་རང་བཞིན་གྱི་ཁ་ལ་ཡོད་ཆོག་ནས་ཟ་འགྲོ་གི་ཡོད་རེད་གསུངས་ཏེ། ལྷག་པར་དུ་ཡང་ལུག་ལུག་གི་སྐད་གོ་སོང་ན་སྦྲུལ་བཞད་གི་རེད་ཟེར་ལབ་གི་འདུག་བོད་ཀྱི་སྐད་ཁ་ཤས་རྒན་པ་དེ་ཚོས་ལབ་གི་འདུག་བ། ལུག་གིས་ཟ་གི་རེད་ཟེར་འདུག་སྦྲུལ་དེ། འོ་དེ་འདྲའི་ཟ་མཁན་མང་པོ་ཡོད་རེད། འབུ་དང་སྦྲང་མ་དང་འབུ་གྲོག་མ་དང་། ཉ་དང་སྦལ་པ་ལ་སོགས་པ་ཡན་ཆད་རྩྭ་དང་ལྷན་དུ་ཟ་བ། རྩྭ་དང་མཉམ་དུ་ལ་སེམས་ཅན་དེ་ཚོ་ཟ་འགྲོ་གི་རེད། ད་ཟ་ཡོང་དུས་གང་འོ་འདི་འདྲས་ཟ་དེ་གའི་ལུག་འདི་གི་སེམས་ཅན་འདི་གི་འབུ་སྟོང་ཕྲག་མང་པོ་ཁ་ལ་ཡར་ཤོར་དེ་གའི་འོ་དེ་བསད་ནས་ངས་ཟ་བ་ཡིན་ན་འོ་ཁོའི་སྡིག་པ་དེ་ཐམས་ཅད་སོ་སོའི་སྒང་ལ་སླེབས་ཡོང་གི་རེད་གསུངས། ད་ཁོའི་སྡིག་པ་ག་ཚོད་མང་པོ་སེམས་ཅན་མང་པོ་བསད་ཡོད་ཀྱི་རེད། ད་ཁྱེད་རང་གིས་འདི་བསད་ཡོང་དུས་གང་འདི་ག་ཚོད་སྡིག་པ་ཡོད་དེ། འདི་ཡིན་ཙང་། རྒྱུ་མཚན་ཟེར་དུས་ཕ་བསད་པ་མ་བསད་པ་དགྲ་བཅོམ་བསད་པ་ཟེར་གྱི་འདུག་འོ་དེ་འདྲའི་ལབ་དགོས་སྡིག་པ་ཆེ་བ་ཡོད་རེད་ཟེར་ཡ་དེ་རྒྱུ་མཚན་འདི་རེད་དེ། མི་གལ་ཆེན་པོ་དེ་འདྲ་བསད་སོང་ན། དཔེར་ན། བླ་མ་རྩ་ཆེན་པོ་དེ་འདྲ་མི་སྟོང་ཕྲག་མང་པོ་ཁོང་ལ་ཌི་པེན་ཌ་བྱེད་ཀྱི་དེ་རེད། འདི་བསད་སོང་ན་སྡིག་པ་དཔེ་མ་སྲིད་ཆེན་པོ་རེད། ད་མི་དཀྱུས་མ་ཞིག་བསད་པ་ན་སྡིག་པ་མེད་ད་ཟེར་གྱི་ཡོད་མ་རེད། སྡིག་པ་དེ་ཆུང་གི་རེད། ཡིན་ནའི་སྡིག་པ་ཡོད་རེད། མི་བསམ་གྱིས་མི་ཁྱབ་རེད། དེ་ཡིན་ནའི་དེ་འདྲས་ཀྱི་ཁྱད་པར་འདུག་ག་འབུ་དེ་ཚོ་དེ་སེམས་ཅན་དེ་ཚོ་འབུ་སྟོང་ཕྲག་མང་པོ་རྩྭ་དང་མཉམ་དུ་ལ་ཁ་ལག་ནང་བཞིན་ཟ་འགྲོ་མཁན་དེ་ཚོ་སྡིག་པ་ག་ཚོད་ཡོད་ཀྱི་རེད། དེ་འདྲ་བ་སེམས་ཅན་དེ་བསད་ནས་སོ་སོས་ཟ་བས་ན་དེའི་སྡིག་པ་དེ་སོ་སོའི་སྟེང་དུ་ཡོད་རེད་གསུང་གི་རེད། ད་དེ་ནི་ང་ཚོ་སེམས་ལ་དྲན་ས་མ་རེད། ད་དུང་དེ་ལས་ཀྱང་མ་འདྲ་བ་ད་ད་འདི་ཟེར་ཡ། རྐང་ལག་དེ་རྐང་པ་དང་ལག་པ་རྨིག་པས་བརྫི་བ། རྨིག་པ་ཟེར་ན་རྟ་ཡི་རྨིག་པ་དེ་རྐང་པ་དེ་ཟེར་གི་རེད། འོ་ད་མཁྲེགས་པོ་དེ་འདུག་བ། ལུག་དང་རྟ་དང་གཡག་དང་དེ་ཚོའི་རྐང་པ་མཁྲེགས་པོ་མི་འདུག་དེ་འདྲའི་འགྲོ་བཤད་དུས་གང་ལ་འབུ་ག་ཚོད་བསད་ཀྱི་ཡོད། འོ་དེ་སྡིག་པ་དེ་ཁོ་ལ་ཡོད། ད་ཁོས་བསད་ཡོད་རེད། ད་དེ་འདྲ་བའི་སྡིག་ཅན་དེ་སོ་སོས་ཟ་གི་ཡོད། ད་སྡིག་པ་ག་ཚོད་ཡོད་ཀྱི་རེད་ང་ཚོ་ལ། ད་དུང་དེའི་ཚད་ཀྱི་མ་རེད། རྟ། རྟ་བང་དང་ཟེར་བ། རྟ་ཡི་བང་མ། བང་དུ་ཟེར་མ་རེད། བང་དུ་ཟེར་ད་དོན་དག་རྟ་ཡི་བཙོག་པ། རྟ་ཡི་བཙོག་པ་དེ་འདྲས་བཏང་ཡོང་དུས་གང་ལ་བཙོག་པ་མར་བབས་ཡོང་དུས་གང་ལ་དེའི་འོག་ལ་འབུ་ག་ཚོད་བསད་ཡོད་རྒྱུ་རེད་གསུངས། ད་དེ་འདྲས་ང་ཚོ་བསམ་བློ་འཁོར་ས་རེད་པས། ད་བསམ་བཏང་ན་དེའི་འོག་ལ་འབུ་ཤི་འགྲོ་གི་རེད་བ། འོ་དེ་ཤི་སོང་ད་སྡིག་པ་དེ་སུ་རེད། རྟ་ཁོ་ལ་ཡོད་ད། ཁོས་བསད་ཡོད་རེད། ཁོས་བསམ་བློ་མ་བཏང་། ཁོས་དངོས་སུ་ད་བསད་ཡོད་མ་རེད་དེ། ཡིན་ནའི་ཉེས་ཆད་ཡོད་རེད། སྤང་ལྟུང་ཡོད་རེད་དེ། སྡིག་པ་མང་པོ་ཡོད་རེད་དེ། ཕམ་པ་ད་ཡོད་ཀྱི་མ་རེད་དེ་ནས། གང་ལྟར་ཡང་རྟ་བང་དང་ལྕི་བ། ལྕི་བ་ཟེར་དུས་གང་ལ་བཙོག་པ་རེད་དེ། བ་ཕྱུགས་ཀྱི་ལྕི་བ་དེ་ཚོ་རེད། ལྕི་བ་ལ་སོགས་པའི་ནང་དུ་བསད་པ་གྲངས་ཀྱིས་མི་ཆོད་པ་ནི་དེ་དག་གི་སྡིག་པ་ཡང་བདག་པོའི་སྟེང་དུ་འོང་སྟེ། འོ་དེའི་སྡིག་པ་དེ་གི་དེ་སུ་ལ་ཡོད་རེད། རྟ་དང་སེམས་ཅན་དེ་གི་བདག་པོ་ཞིག་ཡོད་རེད་བ། འོ་དེ་བདག་པོ་དེ་ལ་ཡོད་རེད། དེ་ག་ཟེ་དེ་འདི་ས་ད་སྡིག་པ་མང་པོ་དེ་འདྲ་ཡོད་རེད་ཟེར་བ་རེད། ཁྱད་པར་རྟ་དང་ཕྱུགས་སོགས་གཞན་ལས་ཀྱང་ལུག་འདི་ནི་སྟེ། རྟ་དང་ལུག་གཡག་འབྲི། དེ་ཚོ་ལས་ཀྱང་ད་དུང་ལུག་འདི་སྡིག་པ་ཆེ་བ་ཡོད་ཟེར། ལབ་གི་འདུག་ཨ། རྫ་དཔལ་སྤྲུལ་རིན་པོ་ཆེས་གསུང་གི་ཡོད་རེད། ལུག་འདི་ནི་སྡིག་པ་མི་ཟད་པའི་འབྱུང་གནས་སུ་འདུག་སྟེ་ཟེར། ད་ལུག་དེ་སྡིག་པ་དཔེ་མ་སྲིད་སྡིག་པའི་གི་ད་འབྱུང་ཁུངས་ལྟ་བུ་ཅིག་རེད་གསུངས་རེད། འོ་དེ་ལུག་ཤ་ཟས་པ་ཡིན་ན་འོ་དེ་ག་ཟེ་སྡིག་པ་ཆེ་བ་ཡོད་ས་རེད། སྡིག་པ་ཆེ་བ་ཡོད་པའི་རྒྱུ་མཚན་ཅི་རེད་གསུངས། ད་ཚིག་ཡ། འབྱུང་གནས་སུ་འདུག་སྟེ། ད་དེ་རྗེས་ལ་ལྷག་བཅས་ཀྱི་སྒྲ་རེད། སྟེ་ཟེར་ཏེ་དེ་ཚོ་གསུམ་ལྷག་བཅས་ཡིན་པ། འོ་དེ་བཅུག་ད་འདི་དོན་དག་དེ་ཤེས་ཀྱི་ཡོད་ད། ཁོ་རང་ནས་ཀྱང་སྦྲུལ་དང་སྦལ་པ་བྱིའུ་ཕྲུག་བྱིའུ་ཕྲུ་གུ་དེ་འདྲ་རེད་ད། བྱིའུ་ཕྲུག་ཟེར་དུས་ག་ན། བྱིའུ་ཕྲུག་སོགས་སྲོག་ཆགས་ཕྲ་མོ་ཐམས་ཅད་ཁ་ཟས་སུ་བྱེད། ལུག་དེ་ཚོས་སེམས་ཅན་སྦྲུལ་ཟ་གི་ཡོད་རེད། སྦལ་པ་ཟ་གི་ཡོད་རེད། དེ་ནས་འབུ་ཆུང་ཆུང་དེ་འདྲ་ཟ་གི་ཡོད་རེད། བྱིའུ་ཆུང་ཆུང་དེ་འདྲ་ཡོད་ན་དེ་ཚོ་ཡང་ཟ་བཞག་གི་ཡོད་རེད་ལུག་དེ་གིས། སྡིག་པ་གཅིག་དེ་འདྲ་རེད་དེ་ལུག་ཟེར་མཁན་དེ། སྦྲུལ་ཡང་ཟ་གི་རེད་ཁོ་གིས། དབྱར་བལ་ལས་ཀྱི་ལུས་དུས་སུ་ལུག་རེ་རེ་བརྒྱབ་ན་ཡང་སྲོག་ཆགས་འབུམ་ཕྲག་རེ་རེ་ཡོད་པ་དེ་ཐམས་ཅད་གསོད་ཟེར། ད་ལུག་ག་རེ་དབྱར་ཁ་དེ་ནི་ཚ་བ་ཆེ་བའི་སྐབས་མཚམས་ལ་ལུག་དེ་ཚོ་བལ་དྲ་གི་ཡོད་རེད། བལ་དྲ་ཡོང་དུས་གང་ལ་བལ་གྱི་ནང་ལ་བལ་གྱི་སྤུ་རེ་རེ་སྟེང་དུ་ཤིག་རེ་རེ་ཡོད་པ་ནང་བཞིན་དེ་འདྲའི་འབུམ་ཕྲག་འབུམ་ཕྲག་མང་པོ་ཡོད། ད་བལ་དྲ་ཡོང་དུས་གང་ལ་དྲ་མཁན་དེ་ལ་སྡིག་པ་ཡོད་རེད། སྐབས་འགའ་ལ་དེ་ནི་ལག་པ་བཅད་འགྲོ་གི་ཡོད་རེད་ཤིག་དེ་ཚོ་གི། སྐབས་འགའ་ལ་རྒྱུ་མ་རྐྱང་ཉོ་རེ་བཏོན་ནས་དེ་འདྲའི་བཅད་འགྲོ་གི་ཡོད་རེད་ད། འོ་འདི་གའི་སྡིག་པ་ཆ་ཚང་ད་ལུག་གི་བདག་པོ་དེ་ཚོ་ལ་ཡོད་ད། ད་ལུག་ཤ་ཟ་སོང་ནས་སྡིག་པ་ག་འདྲས་རེད་འདུག་གསུངས། འོ་དེ་ལུག་དེ་འདྲས་རེད་ཟེར་ཡོང་དུས་ག་ན་འབུ་སྟོང་ཕྲག་མང་པོ་ཤི་འགྲོ་གི་འདུག་ཨ། དེ་བྱས་ཙང་ལུག་དེ་གཞན་ལ་ཀྱང་སྡིག་པ་ཆེ་བ་ཡོད་གསུངས་ཡ་དེ་འདྲས་ཡིན་པ་འདྲ། དབྱར་བལ་ལས་ཀྱི་དུས་ལུག་རེ་རེ་བརྒྱབ་ན་ཡང་སྲོག་ཆགས་འབུམ་ཕྲག་རེ་རེ་ཡོད་པ་དེ་ཐམས་ཅད་གསོད། དགུན་ལུ་གུའི་དུས་སུ་ལུ་གུ་སྐྱེས་འཕྲལ་ལ་ཕྱེད་ཙམ་ལས་མི་ལྷག་པར་གསོད་དེ། དགུན་ཁ་ལུ་གུ་དེ་ལུག་དེ་ཚོ་ལ་སྤུ་གུ་སྐྱེ་གི་ཡོད། ལུག་ཕྲུག་སྐྱེ་གི་ཡོད་དེ། ལུག་ཕྲུག་སྐྱེས་མ་ཐག་ཏུ་ལུག་ཕྲུག་དེ་གའི་དེ་ལམ་སང་ད་ཞིམ་པོ་ཡོད་རེད། ད་ལྟོ་ལས་ཁ་སང་གཡག་དང་དེ་ཚོ་གི་སྤུ་གུ་དེ་ཚོ་ལ་ལྟོ་ལས་ཟེར་གི་འདུག་ཆུང་ཆུང་དེ་ལུག་ཕྲུག་དེ་འདྲ་ཡིན་ན་ཆུང་ཆུང་སྒང་ནས་བསད་ནས་ཙང་ཟ་བ་ཡིན་ན་ད་ཚང་མ་དེ་རུས་ཁོག་ཟེར་ཞེ་དྲག་ཡོད་ས་མ་རེད། འོ་འདི་བྱས་ནས་ཞིམ་པ་ཡོད་རེད། ཡག་ག་ཡོད་བསམ་ནས་སྐྱེས་མ་ཐག་ཏུ་དགུན་ཁ་ལ་དེ་འདྲའི་སེམས་ཅན་མང་པོ་ག་ཚོད་བསད་ཀྱི་ཡོད་རེད། འོ་འདི་གའི་དེ་སྡིག་པ་ཅིག་ཚང་མ་ལུག་གི་སྟེང་དུ་ཡོད་རེད། སྐྱེས་འཕྲལ་ཙམ་ལས་མི་ལྷག་པར་གསོད། མ་མོ་རྣམས་ཀྱང་རྒས་ནས་ཟུངས་མ་ཟད་ཀྱི་བར་དུ་བཞོ་བ་དང་། མ་མོ་ཟེར་དུས་གང་ལ་ལུག་མོ་བ་མོ་གཡག་འབྲི་དེ་ཚོ། དེ་ཚོ་ལ་ཡང་དེ་མ་ཤི་བར་དུ་ཤི་ཤི་བར་དུ་དེ་ནི་ཁོ་འོ་མ་བཞོས། དེ་ནི་ཁོང་ཚོ་ལ་ཁ་སྐད་སྡུག་པོ་རྐྱང་རྐྱང་བཏང་བསྡད་ཀྱི་རེད་གསུངས་ཏེ། ཟུངས་མ་ཟད་ཀྱི་བར་དུ་བཞོ་བ་དང་། ལུ་གུ་བེད་སྤྱད་ནས། ད་ལུ་གུ་དེ་ཚོ་བེད་སྤྱད་ནས་རྒས་ཙ་ན་ས། ལུག་ཕྲུག་དེ་འདྲ་ཡིན་ན་ད་ཁྱོད་ཡག་ཐག་ཆོད་བཏང་། དེ་ནི་ཁོ་ལ་ལས་ཀ་བཀོད། བལ་དེ་ཚོ་ཁྲག་འདྲ་མ་འདྲ་བྱས། དེ་ནི་རྒས་པོ་ཆགས་སོང་ན་དེ་ཐམས་ཅད་རེ་རེ་ཙེ་བསད་འགྲོ་གི་རེད། བསད་པའི་དེ་པགས་རྩག་དེ་ལུག་པགས་གོན་འདུག་བོད་ལ་ཡིན་ན་ད་ག་ཚོད་རེད། ཁམས་ལ་ཡིན་ན་ཤུགས་ཆེན་པོ་པགས་རྩག་དེ་ཞེ་པོ་གོན་འདུག་འོ་དེ་ཚོ་སྡིག་པ་ཆེན་པོ་ཞེ་དྲག་རེད། པགས་པའི་ཆེད་དུ་སེམས་ཅན་བསད་ཀྱི་ཡོད་དེ། དེ་ཤ་པགས་ལ་ལོངས་སྤྱོད། ཤ་དགོས་ཀྱི་ཡོད་རེད། པགས་པ་ལ་པགས་པ་དགོས་ཀྱི་ཡོད། ད་བསད་ཚར་སོང་ན་ད་ལུག་གི་པགས་པ་དེ་ཚོ་ཡང་དུག་ལོག་བཟོ་དགོས་རེད། མཐོང་བ་དང་ཤ་ཟན་ལ་སོགས་པ་རྣམས་ནི་གང་དུ་ཕྱིན་ཀྱང་གསོད་རྒྱུ་ལས་གཞན་མེད་ཟེར་ཏེ། མཐོང་བ། ད་འདི་ཁམས་སྐད་ཅིག་ཡིན་པ་འདྲ་སྟེ། འདི་ཡང་ཅིག་ག་རེ་ཟེར་དགོས་རེད། ཁོ་རང་གི་སྐད་ད་དམིགས་བསལ་གྱི་མིང་དེ་འདྲ་རེད་འདུག་བ། ཚང་མས་འདི་ལམ་སང་ཧ་གོ་མ་རེད། མཐོང་བ་ཟེར་དུས་སྒང་ལ་ལུག་ལ་སྤུ་གུ་སྐྱེས་པའི་ལོ་དང་པོ་གཉིས་པ་གསུམ་པ། ལོ་གསུམ་བར་དུ་སླེབས་བསྡད་མཁན་གྱི་ལུག་ཕྲུག་ཅིག་ཡོད་རེད་བ། དེ་ཚོ་ལ་མཐོང་བ་ཟེར་གྱི་རེད། ཐ་ན་རོ་མཐོ་ང་མཐོང་། ད་གཞན་དག་ཧ་གོ་ས་མ་རེད་བ། མཐོང་བ་ཟེར་ན། འོ་དེ་འདྲས་གསུང་གི་འདུག་དེ་དབྱངས་ལྡན་རིན་པོ་ཆེ་གིས་དུས་དུས་ད་ག་རང་གསུངས་སོང་། དེ་དཔེ་ཆ་གཞན་དག་དེ་འདྲའི་ནང་ལ་འགྲེལ་བཤད་རྒྱབ་དུས་གང་དེ་འདྲས་རྒྱབ་ཡོད་དེ། འོ་དོན་དུ་མཐོང་བ་དང་ཤ་ཟན། ཤ་ཟན་ཟེར་དུས་སྒང་ལ་ད་ད་ཅི་ངས་ལབ་ཡིན། ལུག་སྟོང་ཕྲག་མང་པོ་ཡོད་པ་ནི་ད་ལུག་དེའི་ནང་ལ་གཅིག་བསད་ཀྱིན་ད་ག་རེ་བསད་ཀྱི་འདུག་ཅིག་འདུག་པ་ལྟ་ནི། ལུག་དངོས་གནས་ཤ་ཡག་པོ་ཚིལ་ལུ་མང་པོ་ཡོད་ས་རེད་བསམ་ནས་སྐྱག་པ་དཔེ་མ་སྲིད་ཡག་པོ་ཡོད་དེ་གི་ཁོ་ཟིན་བྱས་བསད་བཞག་རེད། ད་ཤ་ཞིམ་པ་ཡོད་ཟེར་གི་རེད་ཡག་ག་ལུག་སྐམ་པོ་རེ་བྱས་ནས་བསད་གི་མ་རེད་ཁོ་ལ། ད་ལུག་རྒྱགས་པ་དཔེ་མ་སྲིད་ཤ་ཚོན་པོ་ཞེ་པོ་ག་ཚིལ་ལུ་ཞེ་པོ་ཡོད་ས་རེད་བསམ་ནས་ཁོ་བསད་བཞག་རེད། འོ་དེ་ལ་ཤ་ཟན་ཟེར་ཏེ། ཤ་ཟན་ལ་སོགས་པ་རྣམས་ནི་གང་དུ་ཕྱིན་ཀྱང་གསོད་རྒྱུ་ལས་གཞན་མེད་ཟེར་ཏེ། ཁོ་ཚོའི་རིགས་འདི་ད་བསད་རྒྱུ་རང་རེད། གང་ཡིན་ཟེར་ན་ཞིམ་པོ་ཡོད་རེད་བ་ཟེར་གི་འདི་མི་ཟེར་གི་འདི་ད་སྲིན་འབུ་རང་རེད་དོ། ཤ་དེ་འདྲས་ཟ་དགོས་རེད། ལུག་ལ་ཤིག་བྱུང་ཚེ་ལུག་རེ་རེའི་རྒྱབ་ནས་ཀྱང་སྲོག་ཆགས་དུང་ཕྱུར་རེ་ཙམ་ཡང་གསོད་ཟེར། ལུག་ལ་ཤིག་རེ་རེ་རྒྱབ་ཡོང་དུས་སྒང་ལ་ཁ་སང་ཡི་གེ་སྒང་ལ་ཅིག་ལབ་བསམ་སོང་། ལུག་ལ་སྤུ་ག་ཚོད་ཡོད་པ་སྤུ་རེ་རེ་སྟེང་དུ་ཤིག་རེ་རེ་ཡོད་རེད་ཟེར། དེ་འདྲས་མང་པོ་ཡོད་རེད། དེ་ནི་རེ་རེ་སྤུ་དེ་ཕར་བྲལ་ཡོང་དུས་སྒང་ལ་སེམས་ཅན་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་བསད་འགྲོ་གི་རེད། འོ་དེ་ཚོ་བསད་ཚེ་གང་པོ་སྡིག་པ་དེ་ད་ལུག་གི་སྟེང་དུ་ཡོད་རེད། དེ་ལུག་དེ་བསད་དེ་ལུག་གི་ཤ་ཟས་པ་ནི། ད་ག་སེ་སྡིག་པོ་ཡོད་རེད། ད་ང་ཚོ་ཞིམ་པ་ཡིན་ཟེར་གི་རེད་བ། དེས་ན་ལུག་100་ཡོད་ཕྱིན་ཆད་བདག་པོ་དེ་དམྱལ་བ་ལ་ལན་གཅིག་སྐྱེ་ངེས་ཅན་དུ་འདུག་གསུངས། ད་ས་སྐྱ་དཔལ་སྤྲུལ་རིན་པོ་ཆེ་མངོན་ཤེས་ཐོག་ནས་གསུང་གི་ཡོད་རེད་ད། སྦྱིན་བདག་གཅིག་ལ་ལུག་100་ཡན་ཆད་ཡོད་ན། 100་ཡོད་ན་ཁོ་དམྱལ་བ་ལ་ཐེངས་གཅིག་སྐྱེ་ཐག་ཆོད་ཚར། སྦྱིན་བདག་ཚོ་ཟེར་གི་རེད་ད། ཡང་ཤ་ཟ་ན་ད་ཡིན་ད་ཡིན། ལུག་100་ཡོད་དེ་གའི་སྦྱིན་བདག་ཚོ། ཐེངས་གཅིག་དམྱལ་བ་ལ་འགྲོ་ཐག་ཆོད་རེད། ད་ག་ཚོད་སྡིག་པ་ཆེན་པོ་ལུག་ཟེར་གི་རེད། ད་སེམས་ཅན་ཤ་ཟོས་ན་སྡིག་པ་ག་འདྲས་འདུག་གསུང་གི་ཡོད་རེད། བུད་མེད་རྣམས་ཀྱང་ད་བུ་མོ་ཚོ་ཟེར་གི་ཡོད་རེད་ད། བུད་མེད་རྣམས་ཀྱང་གཞན་དང་གཉེན་འབྲེལ་ནས་རིན་བཟང་དང་སྐྱེ་བསུ་སོགས་ཀྱི་དུས་སུ་བཤས་ལུག་གྲངས་མེད་པ་གསོད། འོ་ད་བུ་མོ་དེ་ཚོ་ཡིན་ན་ག་རེ་བྱེད་ཀྱི་ཡོད་རེད། བུ་མོ་དེ་ཚོ་དེ་ནི་དར་ལ་བབ་ལོ་16 17 18 20 དེ་འདྲས་སླེབས་ཡོང་དུས་གང་ན། ད་ཆང་ས་རྒྱབ་པའི་གྲ་སྒྲིག་བྱེད་ཀྱི་རེད་བ། ཆང་ས་རྒྱབ་དུས་སྒང་ལ་དེ་ནས་ལུག་གྲངས་མེད་མང་པོ་བསད་འགྲོ་གི་རེད་ཡ། འོ་ད་སེམས་ཅན་མང་པོ་བསད་ནས་སྡིག་པ་མི་དགེ་བ་ག་ཚོད་མང་པོ་སྤྱད་དགོས་རེད། ད་དེ་ཚོ་ལ་ད་དུང་ག་ཚོད་རྔན་པ་སྐྱེས་ཙང་ཟེར་དུས་སྒང་ལ་ང་ཚོ་ནི་དེ་བ་ལ་ག་ཚོད་ཌའོ་རི་ཡིན་ན་ཟེར་གི་མི་འདུག་ད་བུ་མོ་མཉམ་དུ་ལ་ད་རྒྱུ་ནོར་ལོངས་སྤྱོད་སྤྲད་དགོས་ད། བུ་མོ་གི་མི་ཚང་། འོ་དེ་ལ་ཁྱོ་ག་དེ་ལ་སྤྲད་དེ་དེ་རིང་ནས་བཟུང་ད་ཁྱེད་རང་གི་ཡིན་ཟེར། འོ་དེ་འདྲས་བྱས་ནས་སྐྱེས་ཙང་དེ་འདྲས་མང་པོ་བཙང་དུས་སྒང་ལ་ད་སེམས་ཅན་གྲངས་མེད་མང་པོ་བསད་ཀྱི་ཡོད་རེད། དེ་ཚོ་ཚང་མ་སྡིག་པ་དེ་ད་བུ་མོ་དེའི་སྟེང་དུ་ཡོང་གི་རེད་གསུངས་པ་དེ། ད་འོ་ཡ། གཉེན་འབྲེལ་དང་ཟེར་དོ། གཉེན་འབྲེལ་ཟེར་དུས་སྒང་ལ་ད་ཆང་ས་རྒྱབ་དུས་སྒང་ལ་ཟེར་གི་རེད། གཉེན་འབྲེལ་ནས་རིན་བཟང་དང་སྐྱེ་བསུ་བྱས་པ་དང་། རིན་བཟང་ཟེར་དུས་སྒང་ད་ང་ཚོ་ཡིན་ན་ཌའོ་རི་དེ་ཚོ་རེད། དཔེར་ན་རྔན་པ་རེད། བུ་མོ་དེ་ལ་རྔན་པ་རེད། ད་ཆང་ས་བརྒྱབ་ནས་ད་ཁྱོ་ག་དེ་ཁང་པ་ལ་འགྲོ་དགོས་རེད་བ། འོ་དེ་ལ་ཕར་རྔན་པ། དེ་ནི་སྐྱེ་བསུ་ཟེར་དུས་སྒང་ལ་ཕར་སྐྱེ་ག་འགྲོ་དུས་སྒང་ལ་ཚུར་བསུ་ཡོང་དུས་སྒང་། ཚུར་བསུ་ཟེར་དུས་སྒང་ལ་ཡང་བུ་མོ་དེ་སྐབས་སྒང་ལ་སོ་སོའི་ཁང་པ་ཨ་ཕ་ཨ་མའི་ཁང་པ་ལ་ཚུར་ཡོང་གི་རེད། ཚུར་ཡོང་དུས་སྒང་ལ་ཡང་དེ་ནང་བཞིན་སྡིག་པ་མི་དགེ་བ་ཅན་ཤ་ཁྱེར་ཡོང་དགོས་རེད་ཟེར་བ། ད་སེམས་ཅན་བསད་དགོས་ཀྱི་ཡོད་རེད་གསུངས་རེད། ཡང་ན་དེའི་ཁང་པ་དེའི་ནང་ལ་བསད་རེད། ཡང་ན་ཕ་གི་ལ་བསད་ནས། འོ་དེ་འདྲས་ཀྱི་སྡིག་པ་མང་པོ་ཡོད་རེད། དུས་སུ་བཤས་ལུག་གྲངས་མེད་པ་གསོད་དེ། བཤས་ལུག་ཟེར་དུས་སྒང་ལ་སེམས་ཅན་ལུག་དེ་ཚོ་མང་པོ་བསད་ནས་དེ་ནི་གྲངས་མེད་མང་པོ་བསད་ནས་དེ་ཤ་ཁྱེར་འགྲོ་གི་རེད། ཤ་ཟ་གི་རེད་ཟེར་ཡོད་རེད། དེ་ཕྱིན་ཆད་རང་ཁྱིམ་དུ་ནམ་འོང་གི་གྲངས་ལ་སེམས་ཅན་རེ་ངེས་པར་དུ་གསོད། ད་དེ་རེད། དེ་བུ་མོ་དེ་ཕ་ ཕར་ཁྱོ་གའི་ཁང་པ་ལ་ཕྱིན་ཚར་སོང་ན་དེ་ཕྱིན་ཆད་ཟེར་དུས་ད་དེ་དུས་སྒང་ལ་ད་ག་ཚོད་མང་པོ་བསད་རེད། ད་དེའི་རྗེས་ལ་ཨ་ཕ་ཨ་མའི་ཁང་པ་ལ་ག་དུས་ཡོང་བ་ན་ལུག་རེ་རེ་ད་ངེས་པར་དུ་བསད་ཀྱི་རེད་གསུངས་པ་དེ། འོ་དེ་འདྲ་གི་སྡིག་པ་ཡོད་རེད་གསུངས་ཏེ། ཁྱིམ་ནང་དུ་ནམ་འོང་གི་གྲངས་ལ་སེམས་ཅན་རེ་རེ་ངེས་པར་དུ་གསོད། སེམས་ཅན་རེ་ད་ངེས་པར་ད་གྲངས་ཀ་ཡོད་མ་ད་རྒྱུ་ཆེ་བ་དེ་ཚོ་ན་རེ་རེ་ག་བ་ག་བ་མང་པོ་བསད་དགོས་རེད། ད་རྒྱུ་ཆུང་ཆུང་ཡིན་ནའི་སེམས་ཅན་རེ་རེ་བསད་དགོས་རེད་གསུངས་ཏེ། དེ་བཞིན་དུ་གཉེན་དང་ཉེ་བ་རྣམས་ཀྱི་བུ་འོང་སྐབས། འོ་ད་ད་དུང་འདི་བསད་གི་མ་རེད། མི་ཚང་དེ་ཚོའི་ནང་ལོགས་ལ་སོ་སོའི་གི་སྤུན་ཀྱག་དེ་འདྲ་སླེབས་ཡོང་དུས་སྒང་ལ་གཉེན་དང་ཉེ་བ་གྲོགས་པོ་གྲོགས་མོ་དེ་འདྲ་སླེབས་ཡོང་དུས་སྒང་ལ་དེའི་སྐབས་མཚམས་དེ་ལ་ཡང་ག་རེ་བྱེད་དགོས་རེད། ཁ་ཟས་གཞན་བྱིན་ན་ནི་ཡི་གར་མི་འགྲོ་བ་མི་འདའ་མི་འགྲོ་བ་ལྟར་བྱེད་ཅིང་། ཁ་ལག་གཞན་དག་དེ་ཚོ་སྤྲད་སོང་ན་ནི་སྦྱིན་བདག་ག་རེ་ཟེར་གྲོགས་པོ་དང་གྲོགས་མོ་སྤུན་ཀྱག་དེ་ཚོ་ཞེ་དྲག་དགའ་གི་མ་རེད་གསུངས་རེད། ད་ཁ་ལག་ག་རེ་སྤྲད་དགོས་རེད། ཤ་ཡང་བསྐྱར། ཕྲ་མ་དེ་འགྲམ་པ་འགུལ་མི་ཤེས་པ་ལྟར་ཟ་ཡང་ཟེར། འོ་ད་ཁ་ལག་གཞན་དག་དེ་ཚོ་ནི་ག་གེ་ཁོ་ཚོ་དེ་ཡག་པོ་སྤྲད་མ་སོང་བསམ་གི་རེད། ད་ཤ་དེ་འདྲ་རེ་རེ་སྤོས་ཡོང་དུས་སྒང་ལ་དེ་ནི་འགྲམ་པ་དེ་ཚོ་ཕར་འདར་ཁྲུག་ཁྲུག་རོ་བྱས་ནས་དེ་ནི་ཁ་ལག་ཤ་དེ་ཚོ་ཟ་ནས་ཞིམ་པོ་བྱས་ནས་དེ་འདྲ་ཟ་ནས་སྡིག་པ་མི་དགེ་བ་ལ་དགའ་པོ་ཡོད་རེད་ཟེར། འགུལ་མི་ཤེས་པ་ལྟར་ཟ་ཡང་ཟེར། ཤེལ། ད་འདི་རེད། ད་ནོར་རྫས་ཚིག་འདི་ངས་སྙན་པོ་རང་བྱུང་མ་སོང་། འོ་དེ་ནང་བཞིན་གྱི་སོ་སོའི་གི་ད་ཁང་པ་དེའི་ནང་ལོགས་ལ་གྲོགས་པོ་གྲོགས་མོ་སྤུན་ཀྱག་དེ་ཚོ་ཚང་མ་ཚུར་སླེབས་ཡོང་དུས་སྒང་ད་ཤ་མ་ཡིན་པའི་གི་ཁ་ལག་རིགས་ག་ཚོད་རྫིག་པོ་དེ་འདྲ་སྤྲད་པ་ཡིན་ནའི། ཁ་ལག་དེ་ཁ་ལག་བླུགས་དུས་སྒང་ལས་ཞེ་དྲག་ཞིམ་ཉག་ག་བོ་ཟ་གི་མ་རེད་ད། མ་དུས་གཏོང་དོ་ཅིག་ཀླད་དེ་ཚོ་ཞེ་དྲག་ཡག་པོ་སླེབས་གི་མ་རེད་གསུངས་ཏེ། ཕྲ་མ་དེས་འགྲམ་པ་འགུལ་མི་ཤེས་པ་ལྟར་ཟ་ཡང་། འགྲམ་པ་དེ་འགུལ་སྐྱོད་ཞེ་དྲག་མ་བཏང་གི་ཉོབ་ནས་དེ་ནི་ཁ་ལག་ཟ་གི་རེད་གསུངས། ད་འདི་མ་ཡིན་གྱི་ཤ་ལུག་གཙོ་བོ་ད་ཤ་ལུག་དཔེ་མ་ཚད་ཚོན་པོ་ཤ་ཚོན་པོ་རེ་རེ་མདུན་དུ་བཞག་ཡོང་དུས་ག་ལ། བསད་ནས་ད་བྲང་དང་རྒྱུ་མ་སོགས་ཆེས་ངེས་པ་རེ་སྔོན་དུ་བཞག་ཙ་ན་སྲིན་མོ་གདོང་དམར་མ་དེ་གར་འདུག་ཞིག་བྱས་ནས་གྲི་ཆུང་ཞིག་བླངས་ཏེ་ལྕིབས་ཐག་གིས་ཟ་ཟེར་བ་དེ་རེད་ད། ད་ཅིང་ཁ་ལག་ཤ་མ་ཡིན་གྱི་དེ་འདྲའི་ཕུལ་ཡོང་དུས་སྒང་ལ་ད་ཞེ་དྲག་འདོད་པ་མེད་གཏོང་མདོག་ཞིམ་པོ་མི་འདུག་དུ་ནས་འགུལ་སྐྱོད་ཀྱི་ཞེ་དྲག་མ་བཏང་ཟ་གི་ཡོད་རེད། ད་དངོས་གནས་རང་ལུག་ཤ་ཚོན་པོ་ཅིག་སེམས་ཅན་བསད་དེ་ནི་རྒྱུ་མ་རྐང་དེ་འདྲ་ཡར་མར་བྱས་ནས་མདུན་དེ་འདུག་བཞག་ཡོང་དུས་སྒང་ལ། དེ་ནི་ད་སྲིན་མོ་གདོང་དམར་ཅན་ནང་བཞིན་བྱས་ནས་ལམ་སང་ཁོ་རང་དེ་ལ་ན་གྲི་ཆུང་ཆུང་ཅིག་ཁྱེར་ཡོང་ཅིག་ཅིག་ཟ་བཞག་དུས་སྒང་། ཟེར་ཡ་འཐེན་གི་རེད་ཟེར་ལྕིབས་ལུག་ཟེར་ལྕིབས་ལུག་ཟེར་དུས་སྒང་ལ། ཐིགས་པ་རེ་མར་འཛག་ནས་སེམས་ཁྲལ་ཡོད་རེད་ད། འོ་དེ་འདྲས་བྱས་ནས་ཟ་གི་ཡོད་རེད་ཟེར་བ་རེད། ལྕིབས་ཐག་གིས་ཟ་ཟེར་དུས་སྒང་ལ་ད་འཐེན་གི་རེད་ཡ་འཇིབ་གི་འཇིབ་གི་ཟ་གི་ཡོད་རེད་ཟེར་ད་དོན་དག་འདི་རེད་དེ། འོ་དེ་འདྲས་ཟ་སང་ཉིན་ཤ་སྒོ་དེ་དམར་ཙ་རེ་བཀལ་ནས་རྔོན་པ་རང་ཁྱིམ་དུ་ལྡོག་པ་ལྟར་འགྲོ་ཞིང་། ད་སང་ཉིན་ག་རེ་བྱེད་ཀྱི་རེད། ད་དེ་རིང་རྒྱུ་མ་དང་དེ་འདྲས་ཡག་ཡག་ཐག་ཆོད་གཡོལ་ནས་དེ་འདྲས་ཟ་བ་ར་སྲིན་མོ་གདོང་དམར་ཅན་ནང་བཞིན་བྱས་ནས་ཟ་འགྲོ་གི་རེད། ད་སང་ཉིན་འགྲོ་ག་ལ་དེ། དེ་ནི་ཤ་སྒོ་དེ་བོད་ལ་དེ་འདྲ་ཡོད་ཀྱི་རེད་བ། ཕ་གི་གཞན་དག་ད་གས་མི་འདུག་བལ་ཡུལ་ལ་འདུག་བ། བལ་ཡུལ་ཆོས་སྡེ་རིན་པོ་ཆེ་སྐུ་མདུན་ལ་བོད་ནས་གསར་འབྱོར་བ་སླེབས་དུས་སྒང་ལ་ཤ་ལུག་ཤ་ཕྱེད་ཀ་ཚུར་ཁྱེར་ནས་དེ་འདྲ་ལམ་ཁ་ལ་འགྲོ་གི་འདུག་ཆོས་སྡེ་རིན་པོ་ཆེའི་མདུན་ལ་ཤ་དེ་འདྲ་ཁྱེར་ནས་བཙོང་ག་ཡོད་དེ་ནི། ད་ལྟ་བོད་ལ་ད་ཡོད་ད་ཡོད་དེ་ནི་རྒྱ་གར་ལ་དེ་འདྲ་འདུག་བ་དེ་ནི། འོ་དེ་འདྲས་བྱས་ནས་ཤ་དེ་རིང་བསད་བཞག་པ་དེ་ཤ་ཁོག་དེ་ལུག་གི་ཤ་ཁོག་དེ་རྡོག་རྡོག་ཁོ་རང་ནང་ལོགས་དེ་བཏོན་ནས་ད་དགོང་དག་ཟ་བ་རེད། སང་ཉིན་ལུག་ཤ་ཁོ་རང་དམར་ཙ་རེ་དེ་ཏག་ཏག་བརླག་ཡ་དེ་ཏག་ཏག་དེ་ཚོ་རྒྱབ་ལོགས་ལ་བཀལ་ནས་འགྲོ་བཞག་རེད་གསུངས་ཏེ། སང་ཉིན་ཤ་ཁོག་དེ་དམར་ཙ་རེ་བཀལ་ནས་ཟེར་འདུག་བ། སྟག་དང་དེ་ཚོ་ལ་གཡག་དེ་ཚོ་ལ་བཀལ། རྔོན་པ་རང་ཁྱིམ་དུ་ལྡོག་པ་ལྟར་འགྲོ་ཞིང་། རྔོན་པ་དེ་ཚོ་སེམས་ཅན་བསད་ག་ཤིང་ནགས་དཀྱིལ་ལ་སེམས་ཅན་བསད་ག་རྔོན་པ་དེ་འགྲོ་གི་རེད་བ། ད་སེམས་ཅན་བསད་ཡོང་དུས་གང་ན་རྟ་ཡོད་ན་རྟ་རྒྱབ་ལོགས་ལ་བཀལ་ནས་ཁྲིད་ཡོང་གི་རེད་བ། འོ་དེ་ནང་བཞིན་བྱས་ནས་འགྲོ་གི་རེད། རྔོན་པ་ཕ་གི་ཤིང་ནགས་དཀྱིལ་ལ་སེམས་ཅན་བསད་ག་འགྲོ་ནས་སེམས་ཅན་མང་པོ་བསད་ནས་ཚུར་ཁྱེར་ཡོང་བ་ནང་བཞིན་བྱས་འགྲོ་བཞག་གི་རེད་གསུངས་པ་རེད། འོ་དེ་འདྲའི་མང་པོ་ཡོད། ལྡོག་པ་ལྟར་འགྲོ་ཞིང་། ནམ་ཕྱིན་ཕྱིན་སྟོང་ལོག་མི་བྱེད་པར་རྔོན་པ་ལས་ཀྱང་ཐུ། ད་དེ་རེད། བུ་བུ་མོ་དེ་ཚོ་ཆང་ས་བརྒྱབ། སོ་སོའི་ཁང་པ་ཕ་གི་ཁྱོ་གའི་ཁང་པ་ལ་བསྡད། ཚུར་ཕ་མ་སྤུན་ཚ་ལ་ཚུར་སླེབས་ཡོང་དུས་སྒང་ལ་ཡང་ཕར་འགྲོ་དུས་སྒང་ལ། དེ་འདྲས་བྱས་ནས་ཤ་སྒོ་དེ་འདྲས་དམར་ཙ་ལེ་ཁྱེར་ནས་དུས་དང་རྣམ་པ་ཀུན་ཏུ་དེ་འདྲས་འཁྱེར་རྒྱུ་མེད་པ་ཁྱོན་ནས་མེད། དེ་འདྲ་ག་དུས་ཡིན་ན་ངེས་པར་དུ་ཁྱེར་ནས་འགྲོ་གི་རེད། རྔོན་པ་དེ་ཚོ་ཟེར་བ་ད་རྔོན་པ་སྡུག་ཅག་རེད་བ། རྔོན་པ་ཟེར་ན་ཁྱི་ར་རྒྱག་མཁན་སེམས་ཅན་བསད་མཁན་ཤིང་ནགས་དཀྱིལ་ལ་འགྲོ་མཁན། རྔོན་པ་དེ་ཚོ་སྐབས་འགའ་ལ་ཕར་འགྲོ་དུས་སྒང་ལ་ལག་པ་སྟོང་ལ་སེམས་ཅན་མ་རག་ཅིག་ལག་པ་སྟོང་ལོང་ལ་ཚུར་ལོག་ཡོང་གི་རེད་བ། སེམས་ཅན་བསད་ཡ་མ་རག་ཅིག་སྟོང་པ་ལོག་གི་རེད་བ་ཟེར། ཡིན་ནའི་དེ་ཚོ་ནི་སྟོང་ལོག་བྱེད་སྟོང་ལོག་ད་ག་བ་ག་བ་དུས་དང་རྣམ་པ་ཀུན་ཏུ་དེ་ལས་ཀྱང་སྡུག་པ་བྱས་ནས་ཤ་སྒོ་བཀལ་ནས་འཁྱེར་འགྲོ་གི་ཡོད་རེད་གསུངས་པ་རེད། ད་རྫ་དཔལ་སྤྲུལ་རིན་པོ་ཆེ་གིས་བཀའ་བཀྱོན་ཅིག་གནང་བཞག་དུས་སྒང་ལ། བཀའ་བཀྱོན་འདི་གི་ང་ཚོ་ཆོས་ངོ་མ་འདི་རེད་དེ། འདིའི་རྐྱེན་བྱས་ནས་སོ་སོ་ལ་ཞེ་དྲག་ཕན་ཡོང་གི་རེད་ད། ནོས་ང་ཚོ་ལ་སྡུག་ཅག་གསུང་གི་ཡོད་མ་རེད། ཁོང་སྙིང་རྗེ་ཆེ་བའི་རྒྱུ་མཚན་རེད་དེ། སྙིང་རྗེ་ཞེ་པོ་ཡོད་པའི་རྟགས་རེད་ང་ཚོ་ལ། མ་འོངས་པའི་སེམས་ཅན་ཚང་མ་ལ་ད་འདི་ཕན་དགོས་ད། ཁོང་གིས་གསུང་ཡས་དེ་ལོ་100་200་ཙམ་ཞིག་སྔོན་ལ་གསུངས་པ་རེད། ད་ད་ལྟ་འདི་ནས་མར་ལེན་ནས་མ་འོངས་པ་ལོ་སྟོང་ཕྲག་སྟོང་ཕྲག་མང་པོ་ལ་ད་དུང་འདི་ག་ཚོད་ཕན་གྱི་ཡོད་ཀྱི་རེད་ཕྱག་དཔེ་འདི་གིས། འོ་དེ་འདྲས་ལ་སེམས་ཅན་འབུམ་ཕྲག་མང་པོ་ལ་ཕན་ཐུགས་ཕན་གསོས་ས་རེད་བ། འོ་དེ་བྱས་ཙང་ཁོང་སྙིང་རྗེའི་རང་བཞིན་གྱི་རྫ་དཔལ་སྤྲུལ་རིན་པོ་ཆེ་དེ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་ཟེར་སྐབས་འགའ་ལ་དེ་འདྲས་གསུང་གི་འདུག་བ། རེད་འདུག་བ། སྙིང་རྗེའི་རང་གཟུགས་རེད་འདུག་བ། འོ་དེ་འདྲས་གསུང་གི་ཡོད་རེད། རྔོན་པ་ལས་ཀྱང་སྡུག་རྔོན་པ་ལས་སྡུག་པ་རེད་འདུག་བ་ཟེར། རྔོན་པ་སྐབས་འགའ་ལ་མི་སེམས་ཅན་མ་རག་ཅིག་སྟོང་པ་ལག་པ་སྟོང་པ་སེམས་ཅན་གན་བསད་ཡས་མ་རེད་ཅིག་ཚུར་ལོག་ཡོང་གི་རེད། འོ་དེ་ཚོ་ནི་ལོག་ཡོང་མ་རེད་གསུངས། དེ་འདྲས་པ་ཡིན་གཅིག་མིན་གཅིག་བསད་ནས་འཁྱེར་འགྲོ་གི་རེད་གསུངས་ཏེ། བྱིས་པ་རྣམས་ནི་ཀྱང་རྩེད་མོའི་དུས་མཐོང་བ་དང་མི་མཐོང་བར་བསད་པ་གྲངས་ཀྱིས་མི་ཆོད་ཅིང་། ད་སྤུ་གུ་ཆུང་ཆུང་ལ་ད། ད་ཅི་དང་པོ་བླ་མ་དང་གྲྭ་པ་བླ་མ་དེ་ཚོ་རེད། དེའི་རྗེས་ལ་ད་ནི་བུ་དང་བུ་མོ་དེ་ཚོ་རེད་ཤག་ད་དེའི་རྗེས་ལ་སྤུ་གུ་ཆུང་ཆུང་དེ་ཚོ་རེད་ཤག་ད་ཚི་ཡ་སྤུ་གུ་ཆུང་ཆུང་དེ་ཚོ་སྡིག་པ་ག་རེ་བྱེད་ཀྱི་རེད། རྩེད་མོ་རྩེ་བའི་དུས་སུ་མཐོང་བ་སེམས་ཅན་ག་ཚོད་བསད་ཡོད་ཀྱི་རེད། མ་མཐོང་བ་སེམས་ཅན་ག་ཚོད་བསད་ཡོད་ཀྱི་རེད་གསུངས་ད། འོ་དེ་འདྲས་ཀྱི་དེ་སྐབས་འགའ་ལ་སྤུ་གུ་ཁ་ཤས་ཆུང་ཆུང་སྒང་ནས་སྡིག་ཅན་དེ་འདྲས་ཡོང་འདུག་སྤུ་གུ་ཆུང་ཆུང་དེ་འདྲས། དཔེ་བློ་ཁོག་ཆེན་པོ་འབུ་དེ་འདྲས་ཡོད་ན་ལམ་སང་ལག་པས་ཟིན་དེ་འདྲས་བཙིར་ཆོག་ཆོག་བསད་ནས་ད་དུང་དགའ་པོ་རེད། སྤུ་གུ་ཆུང་ཆུང་དེ་འདྲས་ལམ་སང་འབུ་དེ་འདྲས་ལམ་སང་ཆར་པ་སྤེལ་ནས་ཐག་དེ་འདྲས་གཞུས་ནས་བསད་འགྲོ། སྤུ་གུ་ཆུང་ཆུང་སྐབས་ནས་དེ་འདྲས་སྡུག་ཅག་འདུག་ད་ཁ་ཤས། ད་ཁ་ཤས་ནི་དཔེ་མ་སྲིད་པའི་ཡ་རབས་སྐྱེ་བ་སྔོན་མ་སེམས་ཅན་མང་པོ་སྲོག་བསྐྱབས་པའི་གི་དེའི་བག་ཆགས་དེ་གི་སྤུ་གུ་ཆུང་ཆུང་བྱས་ནས་ལམ་སང་མགྱོགས་པོ་མགྱོགས་པོ་ཕ་གིར་ཤི་གུ་བྱས་ནས་དེ་འདྲ་སྤུ་གུ་ཆུང་ཆུང་ནས་དེ་འདྲའི་ཕར་སྲོག་བསྐྱབས་མཁན་དེ་འདུག་བ། ཨོ་སྐྱེ་བ་སྔོན་མ་གི་བག་ཆགས་བཟང་པོ་རེད་དེ། དེ་འདྲའི་དྲག་པོ་བྱས་ནས་བསད་མཁན་དེ་ཚོ་སྐྱེ་བ་སྔོན་མ་སྡིག་ཅན་ཡིན་པའི་རྟགས་རེད། ད་དུང་སྡིག་ཅན་འདིའི་བག་ཆགས་དེ་ཡོང་གི་འདུག་བ། སྤུ་གུ་ཆུང་ཆུང་སྒང་ནས་ཡག་མ་ཡིན་དེ་ཧ་གོ་གི་རེད་ཟེར་ཡ་དེ་རྒྱུ་མཚན་དེ་རེད་དེ། ཁ་ཤས་དེ་འདྲ་ཡོད་རེད་དེ། ཁ་ཤས་སེམས་བཟང་པོ་ག་འདྲ་ཡོང་གི་འདུག་སྟེ། འོ་ད་གང་ལྟར་ཡང་དེ་འདྲ་སྤུ་གུ་ཆུང་ཆུང་སྒང་ལ་མཐོང་བ་ག་ཚོད་ཡོད་ཀྱི་རེད། མ་མཐོང་བ་ག་ཚོད་ཡོད་ཀྱི་རེད། སེམས་ཅན་མ་མཐོང་བཞིན་དུ་རྩེད་མོ་རྩེ་གི་རྩེ་གི་ལ་བརྟེན་སེམས་ཅན་ག་ཚོད་བསད་ཡོད་ཀྱི་རེད། མཐོང་གི་མཐོང་གི་ལ་བསད་པ་དེ་འདྲ་གྲངས་མེད་མང་པོ་རེད་གསུངས་རེད། ཐ་ན་གླང་ལྕག་དང་རྒྱུན་ལྕག་སོགས་ཐོགས་ཏེ་དབྱར་ཁའི་དུས་ས་གཞི་ལ་བྲབ་ཀྱིན་འགྲོ་བ་དེ་ལྟ་བུའི་དུས་བསད་པ་གྲངས་མེད་ཟེར། ཐ་ན་གླང་ལྕག་དང་རྒྱུན་ལྕག་གླང་ལྕག་དང་རྒྱུན་ལྕག་སོགས་ཐོགས་ནས། ད་གླང་ལྕག་དང་རྒྱུན་ལྕག་ཟེར་དེ་འདི་ཡིན་པ་འདྲ། ཕལ་ཆེར་སྐབས་སྐབས་ལ། ད་དེ་རིང་སང་ག་རེ་ཟེར་དགོས་རེད། དེ་རིང་སང་སྤུ་གུ་དེ་འདྲའི་རང་ཡོད་ཀྱི་མ་རེད། རྟ་ཡི་ལྕགས་གཞུ་དེ་འདྲས་འདུག་བ། ཅིག་ལྕགས་ཀྱིས་བཟོས་བཞག་རྒྱུ་དེ་འདྲས་པ་ལམ་ཁ་ལ་ཁྲུ་གི་ཁྲུ་གི་ཁྲིད་འགྲོ་གི་འདུག་བ། ད་དེ་རིང་སང་སྤུ་གུ་དེ་འདྲས་ད་མི་འདུག་དེ་ཡང་འཁོར་ལོ་ར་ཅིག་ཀྲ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 ག་བཏང་འགྲོ་གི་འདུག་བ། འོ་དེ་འདྲས་ཀྱི་སྐབས་ལ་འབུ་ག་ཚོད་བསད་ཀྱི་རྒྱུ་རེད་ཟེར་ད། འཁོར་ལོ་ར་ཅིག་མཉམ་དུ་བྱས་ནས་ཕར་མཉམ་དུ་བཏང་ནས་འགྲོ་མཁན་དེ་འདྲ་ཡོད་རེད་བ། འོ་དེ་འདྲའི་སྐབས་ལ་མང་པོ་བསད་པའི་རྒྱུན་ལྕག་གླང་ལྕག་དང་རྒྱུན་ལྕག་སོགས་ཐོགས་ཏེ། ད་རྒྱུན་ལྕག་དང་ཕལ་ཆེར་ལྕགས་ཀྱི་དེ་འདྲའི་བཟོས་བཞག་ཆོག་གི་ད་སྐྱག་པ་གསུམ་དེ་འདྲའི་དང་ལྕགས་གཞུ་གསུམ་དེ་འདྲའི། དེ་ནི་ཐོང་གཤོལ་གསུམ་དེ་འདྲའི། གནོད་བྱེད་དེ་ནི་ས་ལ་ཁྲུ་གི་ཁྲུ་གི་འགྲོ་སྐབས་ལ་གཞུ་གི་གཞུ་གི་འགྲོ་གི་འདུག་སྤུ་གུ་ཁ་ཤས་ལམ་ཁ་ལ་སྐྱག་པ་དེ་འདྲའི་ཁྱེར་ནས་དེ་ནི་གང་བྱུང་མང་བྱུང་ལ་གཞུས་ནས་འགྲོ་གི་འགྲོ་གི། འོ་དེ་འདྲའི་སྐབས་ལ་ཡང་འབུ་མང་པོ་སྟོང་ཕྲག་མང་པོ་བསད་ཀྱི་ཡོད་རེད་གསུངས་ཏེ། སོགས་ཐོགས་ཏེ་དབྱར་ཁའི་དུས་ས་གཞི་ལ་བྲབ་ཀྱིན། དབྱར་ཁའི་དུས་སུ་ས་གཞི་དེ་ཚོ་ལ་ཕར་ཁྲུ་གི་ཁྲུ་གི་བྱས་ནས་བྲབ་ཀྱིན་ཟེར་དུས་སྒང་ལ་ཁྲུ་གི་ཁྲུ་གི་བྱས་ནས་འགྲོ་གི་ཡོད་རེད། དེ་ལྟ་བུའི་དུས་བསད་པ་དེ་ཚོ་ལ་བསམ་བཏང་གི་ནས་གྲངས་ཀྱིས་མི་ལང་པ་རེད། དེས་ན་རང་རེ་མི་རྣམས་ནི་སྲོག་གཅོད་ཀྱི་ལས་ཐབས་ཁོ་ནས་དུས་འདའ་བ་སྲིན་བུ་དང་འདྲ་ཞིང་། ད་ང་ཚོ་མི་དེ་ཚོ་མི་ལུས་རིན་པོ་ཆེ་ཐོབ་ད་ཐོབ་པ་རེད་དེ། དེ་ནི་དུས་དང་རྣམ་པ་ཀུན་ཏུ་སྲོག་གཅོད་ཀྱི་ལས་ཀ་གཅིག་པོ་བསམ་བློ་བཏང་གི་ཡིན་ན་ད་གྲངས་མེད་མང་པོ་རེད་འདུག་ག་དེང་སང་སྲིན་བུ་ནང་བཞིན་རེད་འདུག་གསུངས། སྲིན་བུ། རཀྵ་ས། ད་སྲིན་བུ་ཟེར་དུས་གང་ན། ཤ་ཟ་མཁན་སེམས་ཅན་ཟ་མཁན། འོ་དེ་འདྲས། ཚེ་གཅིག་ཏུ་རང་གི་བེད་སྤྱད། ད་སེམས་ཅན་དེ་ཚོ་ཡིན་ན་ཚེ་གཅིག་སོ་སོའི་བེད་སྤྱོད་ཡག་ཐག་ཆོད་བཏང་སེམས་ཅན་དེ། དཔེར་ན་རྟ། རྟ་ཟེར་མཁན་དེ་ལས་ངན་རེད་དོ། ལྷག་པར་དུ་རྣ་ཐོས་ལ་ཡར་འགྲོ་མཁན་རྣ་ཐོས་ལ་དེ་མ་ཁྲལ་དེ་འདྲས་ཁལ་བཀལ་ནས་ཕར་ཚུར་ཁྲིད་འགྲོ་མཁན་དེ་འདུག་བ། ལས་ངན་པ་རེད་འདུག་ཁོང་ཚོ་ལ་མི་དེ་ཚོ་གིས་གཡོག་པོ་བསྐོས་ནས་ག་ཚོད་ད་པ་ད་དུང་མ་འགྲོ་ན་གཏོང་གི་རེད། ཡ་གི་སྒང་ལ་འདི་ག་ཚོད་དོ་པོ་བཀལ་ནས་འཁྱེར་འགྲོ་གི་ཡོད་རེད། དེ་ནས་འདི་འགྲོ་ལ་མ་འགྲོ་བྱས་ན་གཏོང་གི་རེད། དེ་ནས་འདི་ག་ཚོད་ཕན་ཐོགས་གི་ཡོད་རེད་མི་ལ། རེད་དེ་ཐ་མ་དེ་རྒད་པོ་ཆགས་ཡོང་དུས་སྒང་ལ་ས་དྲོད་དེའི་འོག་ལ་གཏུགས་སུ་གསོན་པོ་ཁོ་རང་སའི་འོག་ལ་མར་ས་བཀབ་ནས་བསད་བཞག་ཁ་ཤས་མེ་མདའ་གཅིག་སུ་གཞུས་ནས་བསད་འགྲོ། དམག་མི་དེ་ཚོ་དེ་འདྲས་རེད། གང་ལྟར་ཡང་དེ་ཚོ་བསམ་བློ་བཏང་ནས་ཚེ་གཅིག་ཏུ་རང་གི་བེད་སྤྱད། འོ་མ་འཐུང་དྲིན་གྱིས་བསྐྱངས་བསྐྱངས་པས། མ་འདི་ མ་འདྲིས་ཕ་མ་འདྲ་བ་རྣམས་ཀྱང་ཟེར་བ་དེ་རེད། ད་དཔེ་ཚེ་གཅིག་ལ་དཔེར་ན། འོ་མ་གཅིག་པོ་གི་དྲིན་བསྐྱངས་པའི་གི་སེམས་ཅན་དེ་ཚོ་ལ་བསམ་བཏང་ད་ཟེར་བ། ད་འབྲི་དེ་འདྲ་ཡོད་རོ། འབྲི་མོ་འབྲི་གཡག་མོ་ལ་འབྲི་ཟེར་ཏེ། འོ་དེ་འབྲི་དེ་འདྲའི་འོ་མ་འཐུང་དྲིན་གྱིས་འོ་མ་འཐུང་བའི་དྲིན་ལན་འདི། དཔེར་ན་ཁོང་ཚོས་ང་ཚོ་ལ་བསྐྱངས་བཞག་པ་ཕན་པ་བྱས་པ་དེ་ཚོ་བསམ་བཏང་མཁན་སུ་རེད་འདུག་ཟེར་ན་མ། མ་འདྲིས་ཟེར་འདུག་ཨ་དེ་འདྲི། ཀྱང་བསམ་པ། མ་འདྲིས། འདྲིས་ཕ་མ་འདྲིས་ཕ་མ་རྣམས། འདྲིས་ཕ་མ་འདྲ་བ་རྣམས་ཀྱང་འོ་རེད་ད། མ་འདྲིས་ཟེར་དུས་ག་ན་གཡག་མོ་སེང་གེ་སོགས་འདྲ་ཞིག་ལབ་གི་ཡོད་རེད། གང་ལྟར་དེ་ཚོའི་གི་འོ་མ་དེ་ཚོ་བཞོས། དེ་ཚོའི་གི་བཀའ་དྲིན་གྱིས་མར་ག་ཚོད་གསོས་ཡོད་ཀྱི་རེད། ཕྱུར་བ་ག་ཚོད་ཟ་ཡོད་ཀྱི་རེད། འོ་དེ་འདྲས་ཁོང་ཚོས་ང་ཚོ་ལ་བཀའ་དྲིན་ཆེན་པོ་དེ་འདྲས་བསྐྱངས་བསྡད་མཁན་གྱི་འབྲི་དེ་ཚོ་སོ་སོའི་ཨ་མ་ནང་བཞིན་རེད་བ་ཟེར་གོ་ད། བཀའ་དྲིན་ཆེན་པོ། རེད། དེ་ནི་འདྲ་བ་རྣམས་ཀྱང་བསད་ནས་ཤ་ཁྲག་ལོངས་སྤྱོད་པ་ལ་བསམ་ནས་སྲིན་པོ་ལས་ཀྱང་སྡུག་དེ་ཚོ་ཡང་དེ་སྐབས་འགའ་ལ་བེད་སྤྱོད་ཡག་ཐག་ཆོད་བཏང་། དེ་མཇུག་དེ་ལ་ཁོ་བསད་ནས་ཟ་བཞག་གི་རེད་གསུངས་ད། འོ་དེ་འདྲའི་ཟ་བཞག་པ་དེ་ཚོ་བསམ་བློ་བཏང་གི་ཡིན་ན་ཤ་ཁྲག་དེ་ཚོ་དེ་ང་ཚོ་ད་སྲིན་པོ་མེད་ན་ག་རེ་རེད་གསུངས་ད། བདུད་མེད་ན་ག་རེ་རེད་གསུངས། བདུད་མོ་མེད་ན་ག་རེ་རེད་གསུངས་པ་ད་དོན་དག་དེ་རེད། དེ་ལྟར་སྲོག་གཅོད་ཀྱི་ལས་ཐབས་དེས་སྡིག་པའི་ཡན་ལག་བཞི་རྫོགས་པར་འགྱུར་ཏེ། འོ་ད་སྲོག་གཅོད་པའི་ལས་ཀ་དེ་ལ་ང་ཚོ་ཡིན་ན་གཞི་བསམ་སྦྱོར་བ་བཞི་ཚང་དགོས་ཏེ། སྲོག་གཅོད་པ་ཡིན་ན་གཞི་བསམ་པ་སྦྱོར་བ་མཐར་ཐུག་འདི་བཞི་ཚང་དགོས་ཏེ། འདི་བཞི་མ་ཚང་ན་སྲོག་གཅོད་པའི་ཕམ་པ་ཟེར་ནས་སྲོག་གཅོད་པ་དེ་པུ་ར་ཡོང་གི་ཡོད་མ་རེད། སྡིག་པ་ཡོང་ད་ཡོང་གི་ཡོད་རེད། ད་འདི་བཞི་དེ་ག་རེ་རེད། ད་འདི་ནི་མ་གསུང་དགོས་རེད་ཟེར་ཡ། སྡིག་པའི་ཡན་ལག་བཞི་རྫོགས་པར་འགྱུར་ཏེ། དཔེར་ན་རྔོན་པས། རྔོན་པ་གཅིག་གིས་རི་དྭགས་གཅིག་གསོད་པ་ལྟ་བུ་ལ་དཔེ་མཚོན་པ་ཡིན་ན་ཟེར་གི་རེད། ད་ཁྱི་ར་རྒྱག་མཁན་གཅིག་གིས་རྔོན་པ་གཅིག་གིས་ད་ཤིང་ནགས་དཀྱིལ་ལ་ཕྱིན་ནས་སེམས་ཅན་བསད་ག་འགྲོ་གི་འདུག་ན། འོ་དེ་ལ་དཔེ་ཆ་བཞག་གི་ཡིན་ན། སྲོག་གཅོད་པ་དེ་སྡིག་པ་དེ་ག་དུས་ཡོང་གི་རེད་ཟེར་ན། དང་པོ། ཤ་བ་དང་གླ་བ་ལྟ་བུ་རི་དྭགས་ཤིག་དངོས་སུ་མཐོང་བའི་ཚེ། རི་དྭགས་དེ་དང་དེའོ་སྙམ་དུ་མ་ནོར་བར་ཤེས་པ་ནི་གཞི་སེམས་ཅན་ཡིན་པར་ཤེས་པ། འོ་གཞི་བསམ་པ་སྦྱོར་བ་མཐར་ཐུག་བཞི་དེ། དཔེར་ན་ཁྱི་ར་རྒྱག་མཁན་དེ་རྔོན་པ་དེ་ཤིང་ནགས་དཀྱིལ་ལ་འདུག་འགྲོ་དུས་སྒང་ལ་ཤ་བ་ཡིན་ན་རེད། གླ་བ་ཡིན་ན་རེད། མང་པོ་ཞིག་མཐོང་བ་རེད། དེ་ནང་ནས་ཨོ་ག་གི་བསད་གི་འདུག་ཟེར། ཨོ་ཕ་གི་དཀར་པོ་དེ་བསད་གི། ནག་པོ་དེ་བསད་གི་བསམ་པའི་བསམ་བློ་ཀུན་སློང་དེ་བསད་འདོད་ཀྱི་ཀུན་སློང་དེ་ཡོད་རེད། ཀུན་སློང་དེ་ཡོད་ནས་སེམས་ཅན་དེ་ད་ག་རང་བསད་གི་ཡིན་བསམ་པ་མ་ནོར་བ་ཅིག་སེམས་ཅན་ཡིན་པ་ཤེས་དགོས་ཀྱི་རེད། འོ་ད་དང་པོ་འདི་ཤེས་དགོས་ཏེ། འོ་སྲོག་གཅོད་པ་ལ་དང་པོ་གཞི་དེ་ཚང་དགོས་འདུག་འོ་གཞི་དེ་འདིར་ཏེ། གཞི་སེམས་ཅན་ཡིན་པར་ཤེས་པ། དེ་ལ་གསོད་འདོད་ཀྱི་ཀུན་སློང་སྐྱེས་པ་ནི། ད་གསོད་འདོད་ཀྱི་ཀུན་སློང་སྐྱེ་གི་ཡོད། ད་ང་ཕ་གི་བསད་དགོས་འདུག་བསམ་པའི་སེམས་ཀྱི་ནང་ལ་ཀུན་སློང་གསོད་འདོད་སྐྱེ་གི་ཡོད་དེ། བསམ་པ་གསོད་སེམས་སྐྱེས་པ། འོ་ད་འདིའི་རྗེས་ལ་དང་པོ་གཞི་དེ་འདྲས་ཅིག་དེ་ནི་ཁོ་བསད་འདོད་ཀྱི་ཀུན་སློང་གཉིས་པ་འདུག་བ། གཞི་བསམ་པ་ཟེར་འདིར་ཏེ། བསམ་པ་ཀུན་སློང་དེ་ག་རེ་ཡོད་རེད། ད་ཁོ་བསད་དགོས་འདུག་བསམ་པའི་ཀུན་སློང་དེ། འོ་འདི་སེམས་ནང་ལ་སླེབས་དགོས་ཏེ། དེ་ནི་མེ་མདའ་དང་མདའ་ལ་སོགས་པས་གནད་དུ་བསྣུན་པ་ནི་སྦྱོར་བ་གསོད་ཐབས་ཀྱི་ལག་ཏུ་ལེན་པ་ལག་ཏུ་བླང་བ། འོ་གཞི་བསམ་པ་སྦྱོར་བ། སྦྱོར་བ་ཟེར་ན་ད་ཨེཀ་ཊི་བྱེད་པ་ད་ཨེཀ་ཤན་རེད་དེ། ད་ལག་པ་ལ་སྟ་རེ་འཁྱེར་བ་རེད། མེ་མདའ་འཁྱེར་བ་རེད། དེ་ནས་མདའ་འཁྱེར་བ་རེད། འོ་དེ་འདྲས་འཁྱེར་ནས་དངོས་སུ་ཁོ་རང་ད་ཅིག་བསད་འདོད་ཀྱི་ཀུན་སློང་ཡོད་པའི་སེམས་ཅན་མ་ནོར་བ་ད་ག་རང་བསད་པ། འོ་འདི་བསད་པའི་ཁ་ཐུག་དེ་ལ་ཀ་བྱ་བ་དེ་ལ་སྦྱོར་བ་ཟེར། ད་གཞི་བསམ་པ་སྦྱོར་བ་ད་གསུམ་ཚང་སོང་ད། འོ་དེ་འདྲའི་རྗེས་གོ་ལག་ཏུ་བླང་བ། ཕ་རོལ་རི་དྭགས་དེ། ཕ་རོལ་རི་དྭགས་དེས་དེ་མ་ཐག་ཏུ་སྲོག་གི་དབང་པོ་འགགས་ཏེ་ལུས་དང་སེམས་ཀྱི་ཚོགས་པ་གྱེས་པ་ནི་མཐར་ཐུག་སྲོག་གི་དབང་པོ་འགགས་པ་ཞེས་བྱ་བ་ཡིན། འོ་ད་ད་ཅིང་ཁྱེད་རང་གི་སེམས་ཅན་ག་གི་བསད་ཀྱི་ཡིན་པ་དང་པོ་སེམས་ཅན་ཡིན་པ་ཧ་གོ། དེ་ནི་སེམས་ཀྱི་ནང་ལ་བསད་འདོད་ཀྱི་ཀུན་སློང་ཞིག་སྐྱེ། དེ་ནི་སྦྱོར་བ་དངོས་སུ་མཚོན་ཆ་དེ་འདྲའི་ལག་པ་འཁྱེར་ནས་དངོས་སུ་བསད། བསད་ཚར་བའི་རྗེས་ལ་ཁོའི་སེམས་དེ་དང་ཁོའི་ལུས་གཉིས་དེ་སོ་སོ་ཁ་བྲལ་བ། འོ་དེ་དུས་སྒང་ལ་སྲོག་འགག་ཟེར་ད་ཤི་བ་ད་ཁོ། ད་གཞི་བསམ་པ་སྦྱོར་བ་མཐར་ཐུག་བཞི་ཀ་ཚང་སོང་ང་། འོ་འདི་ཚང་དུས་སྒང་ལ་ཁྱེད་རང་གི་སྲོག་གཅོད་པ་ད་གཞི་ནི། ད་འདི་མེད་དུས་སྒང་ལ་སྲོག་གཅོད་པ་ཟེར་ཡང་ཆ་ཚང་མ་ཚང་གི་ག་འདྲ་ཡོད་རེད། དཔེར་ན་འདུག་བསམ་ད་ན། ངའི་ལག་པ་འདི་འདྲ་བྱེད་དུས་སྒང་ལ་འབུ་ཆུང་ཆུང་དེ་ཤི་འགྲོ་གི་རེད་བ། ངས་འབུ་དེ་བསད་བསམ་པའི་གི་ཀུན་སློང་དེ་ཡོད་མ་རེད། གཞི་དེ་ང་ལ་ཚང་མི་འདུག་ད་ལྟ། བསམ་པ་ཡིས་ང་བསད་འདོད་ཀྱི་ཀུན་སློང་མི་འདུག་ཡིན་ནའི་ཤི་སོང་། འོ་ཤི་བ་ད་སྲོག་དང་བྲལ་བ་རེད། ཡིན་ནའི་འདི་བཞི་གང་རུང་ཚང་མི་འདུག་བ། མ་ཚང་དུས་སྒང་ལ་ཡང་སྲོག་གཅོད་པ་དེ་སྡིག་པ་ཆེན་པོ་དེ་ཡོང་གི་ཡོད་མ་རེད། སྡིག་པ་རེད། ད་བསད་ད་བསད་པ་རེད་བ། ཡིན་ནའི་འདི་བཞི་ཚང་གི་མི་འདུག་གང་རུང་གཅིག་གཉིས་ཚང་གི་མི་འདུག་སྟེ། འོ་དེ་འདྲའི་ཡོད། རྐང་པའི་འོག་ལ་འབུ་བསད་ཚེ་གང་པོ་དེ་འོ་དེ་འདྲའི་བྱས་ནས་གཞི་དང་བསམ་པ་གཉིས་ཡོད་མ་རེད་དེ། བསད་འདོད་ཀྱི་ཀུན་སློང་དེ་ཡོད་མ་རེད་བསམ་པ་དེ། ཡིན་ནའི་འདི་བསད་བསམ་པའི་འདི་ཡང་ཡོད་མ་རེད། ཡིན་ནའི་རྐང་པའི་འོག་ལ་འབུ་ཤི་འགྲོ་གི་ཡོད་རེད། དེ་ཡིན་དུས་གང་ལ་ད་སྲོག་འགག་པ་རེད། སྲོག་འགག་པ་རེད། བྱ་བ་དེ་ཁྱོད་རང་རྐང་པའི་འོག་ལ་ཕྱིན་པ་རེད། རེད་མ་གཏོགས་གཞན་གཞི་དང་བསམ་པ་གཉིས་མི་འདུག་ད། དེ་མེད་དུས་གང་ལ་སྲོག་བཅད་པ་ཟེར་མཁན་དེ་ཡང་ཏག་ཏག་རང་བསྡད་ཡོད་མ་རེད། དེ་ཡིན་དུས་གང་ལ་ལམ་སང་སྲོག་བཅད་ཟེར་དུས་གང་ད་ད་ཅིང་ཡ་གི་རྫ་དཔལ་སྤྲུལ་རིན་པོ་ཆེ་ག་རེ་གསུང་གི་འདུག་སེམས་ཅན་ལུག་དེ་ཚོ་ཤ་བཟས་པ་ཡིན་ན། སྦྱིན་བདག་གིས་ལུག་དེ་བསད་པ་རེད། ཟ་མཁན་དེ་བླ་མ་གྲྭ་པ་ཚོ་རེད། མི་སྐྱ་ཚོ་རེད། དེ་འདྲས་ཟ་ཡོང་དུས་གང་ལ། བསད་མཁན་གྱི་མི་སྦྱིན་བདག་དེ་དང་ཟ་མཁན་གཉིས་པོ་དེ་སྡིག་པ་འདྲ་འདྲ་ཡིན་གསུང་གི་འདུག་བ། འདི་དང་འདི་གཉིས་ཡང་དེའི་ཚུལ། འདི་འདྲའི་ཆགས་པ་རེད། གང་ཡིན་ཟེར་ན་གཞི་བསམ་པ་གཉིས་མི་འདུག་ད། གསོད་སེམས་དེ་ཡོད་མ་རེད། འདི་བསད་ཀྱི་ཡིན་བསམ་པ་དེ་ཡོད་མ་རེད། དཔེར་ན་དེ་འདྲ་མ་གིས་ཤ་བསད་པ་རེད། ཤ་བསད་པ་དེ་ངས་ཤ་ཉོས་པ་རེད། ཟ་བ་རེད། ཁྱེད་རང་མ་ཉོས་དང་ཁྱེད་ནི་ཁོང་ཚོས་བསད་ཀྱི་མ་རེད་བ་ཟེར་གྱི་འདུག་བ་ཁ་ཤས་ཀྱིས། རེད་དེ་ཡིན་ནའི་ངས་སེམས་ཅན་འདི་བསད་བསམ་པ་དང་པོ་ཀུན་སློང་དེ་ང་ལ་ཡོད་མ་རེད། གཅིག་བྱས་སེམས་ཅན་འདི་ཡིན་ད་ཟེར་གཞི་དེ་ང་ལ་ཚང་མེད། ཡིན་ན་ཡང་ད་མཇུག་དེར་ཤ་ཟ་བ་དེ་སྡིག་པ་ཡོད་རེད། ཁོས་སྡིག་པ་ག་རེ་བྱས་པ་དང་དེ་འདྲས་ཀྱི་སྡིག་པ་དེ་ང་ཚོ་ལ་ཡོང་གི་ཡོད་རྒྱུ་རེད། དེ་བྱེད་དུས་གང་ལ་ཡང་དེའི་ཚེ་དེ་དེང་སང་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཚོ་དཔྱིས་ཕྱིན་པ་ཡང་དག་པ་བཤད་ཡ་དེ་སངས་རྒྱས་ཀྱིས་མ་གཏོགས་གསུང་ཐུབ་མ་རེད་ཟེར་དུས་གང་ལ་ང་ཚོ་ཏག་པོ་ར་ཏག་ཏག་ཁོ་རང་ལབ་ཡ་དེ་དཀའ་ལས་ཁག་པོ་རེད་ཅེས་རེད་དེ། འོ་དེ་ཡིན་ཙང་ད་རྫ་དཔལ་སྤྲུལ་རིན་པོ་ཆེ་འདི་ག་རེ་བྱས་ནས་གསུང་གི་ཡོད་རེད། དེང་སང་ཤ་ཟས་ནས་སྡིག་པ་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་ནས་ཤ་མ་ཟ་གསུངས་པ་ནང་བཞིན་རེད། དོན་དག་འདི་རེད་ད། འགལ་བ་ཆེ་བ་ཡོད་དེ། འོ་དེ་འདྲའི་གི་དེའི་དེ་མ་གཏོགས་གཞན་དེ་དེ་འདྲའི་འགྲེལ་བཤད་རེ་རེ་རྒྱབ་ཡོང་དུས་གང་ལ་ཡང་ཚང་ལ་མ་ཚང་བྱེད་ཀྱི་འདུག་ད། ཕ་རོལ་རི་དྭགས་དེ་མ་ཐག་ཏུ་སྲོག་གི་དབང་པོ་འགགས་ཏེ་ལུས་དང་སེམས་གཉིས་ཀྱི་ཚོགས་པ་དེ་གྱེས་པ་དེ། གྱེས་པ་ཟེར་ན་ཁ་ཁ་ཆགས་པ་སོ་སོ་ཆགས་པ། མཐར་ཐུག་སྲོག་གི་དབང་པོ་འགགས་པ་ཞེས་བྱ། དེ་དུས་བསད་པ་རེད། ད་སྲོག་བཅད་པ་རེད། ཡང་བདག་སྲུང་གི་ཤ་ལུག་ཅིག་གསོད་པ་ལྟ་བུ་ལ་མཚོན་ན་ཟེར་བ་འདིར་བསྟན། བདག་སྲུང་ཟེར་དུས་གང་ལ་སྦྱིན་བདག་ཅིག་ལ་བདག་པོ་སྦྱིན་བདག་འདི་ལ་ལུག་མང་པོ་ཡོད་པ་ཡིན་ན། ཁོ་ཚོས་ཀྱི་ལུག་དེ་ཚོ་བསད་དུས་གང་ལ་ཡང་གཞི་བསམ་པ་སྦྱོར་བ་མཐར་ཐུག་འདི་བཞི་དེ་ཚང་དགོས་ཀྱི་རེད་ད་གསུངས། ཡང་བསྐྱར། དེ་སྦྱིན་བདག་ཅིག་གིས་ཁོ་རང་ལ་ལུག་སྟོང་ཕྲག་མང་པོ་ཅིག་ཡོད་པ་ན་དེའི་ནང་ནས་ལུག་ག་གི་བསད་ཀྱི་ཡིན་པ་ད་ཅི་ལབ་སོང་ཨ། ཤ་ཟན་ཟེར་གྱི་ཞིག་མི་འདུག་ཤ་ཟན་ཟེར་ན་ལུག་སྐྱག་པ་དཔེ་མི་སྲིད་སྟོབས་ཆེན་པོ་དཔེ་ཚིལ་ལུ་མང་པོ་ཡོད་དེ་གི་དེ་བསད་ཀྱི་ཡིན་བསམ། འོ་དེ་གཞི་དེ་དེ་དང་པོ་དེ་རེད། བསམ་པ་དེ་གར་འོ་དེ་ང་བསད་ཀྱི་ཡིན་བསམ་པའི་བསད་འདོད་ཀྱི་ཀུན་སློང་དེ་རེད་དེ། ད་འདི་ལ་ག་རེ་དགོས་ཀྱི་འདུག་དེ་ནི་ག་རེ་ཐག་པས་བསྡམས་ནས་དེ་ནི་བསྡམ་དགོས་འདུག་སྟ་རེ་གཞུ་དགོས་འདུག་འོ་དེ་ཚོ་མཚོན་ཆའི་སྒོ་ནས་སྦྱོར་བ་དེ་རེད། ད་འདི་དེ་ནི་བསད་ཚར་སོང་ན་སྲོག་དང་དབང་པོ་གཉིས་བྲལ་སོང་། ད་ལུས་སྲོག་དང་ལུས་གཉིས་བྲལ་སོང་སྟེ། དེ་ཁ་བྲལ་བ་ད་སྲོག་བཅད་ཟེར་བ། ད་དེ་དུས་གང་སྲོག་བཅད་པའི་ད་སྡིག་པ་དེ་ཡོང་གི་རེད་དེ། སྡིག་པ་མི་དགེ་བ་བཅུ་ནང་ནས་སྲོག་གཅོད་པ་ཟེར་འོ་འདིར་ཏེ། ལྟ་བུ་ལ་མཚོན་ན་དང་པོ་ས་བོན་དེ་ཟེར་འོ་ད་ས་བོན་ཟེར་དུས་གང་ལ་སྦྱིན་བདག་དེ་གི་ད་དཔོན་པོ་དེ་གི། དེ། བྲན་ནམ་ཤན་པ་ལ་ལུག་གཅིག་བཤའ་དགོས་ཟེར་བའི་ཚེ། ད་སྦྱིན་བདག་དེ་གིས་ཁོ་རང་གིས་བསད་ཀྱི་མ་རེད་བ། ད་ཁོས་ག་རེ་ཟེར། སྦྱིན་བདག་དེ་འོ་ད་ཤན་པ་སྐད་བཏང་བ་རེད། ཡང་ན་ཁོ་རང་གི་གཡོག་པོ་དེ་སྐད་བཏང་བ་རེད། བྲན་ཟེར་ན་གཡོག་པོ་རེད་དེ། དཔེར་ན་ཨིན་ཇི་འདི་ཧིན་དི་ནང་ལ། འདི་བེང་གོ་ལི་རིགས་ལ་དཱ་སི་ཟེར་གྱི་དེ་མང་པོ་ཡོད་རེད་དེ། དཱ་སི། དཱ་སི་ཟེར་དེ་ང་ཚོ་ནི་གཡོག་པོ་ཟེར་ལ་བྲན་ཟེར་གྱི་ཏག་ཏག་དཱ་སི་དེ་ཚུར་བསྒྱུར་བས་ན་བྲན་རེད་དེ། ད་དེ་མ་ཡིན་མཁན་ཡང་ག་རེ་ཟེར་གཡོག་པོ་གཞན་དག་གཡོག་པོ་ཟེར་ཡ་དེ་བྲན་དང་འདྲ་གི་མ་རེད། བྲན་ཟེར་མཁན་དེ་ཚེ་མི་ཚེ་གཅིག་གཡོག་པོ་བསྟེན་མཁན་དེ་ལ་བྲན་ཟེར་གི་དེ། ད་གཡོག་པོ་ཟེར་ཡ་དེ་སྐབས་འགའ་ལ་བསྡད་ཀྱི་རེད། སྐབས་འགའ་ལ་བསྡད་ཀྱི་མ་རེད། འོ་དེ་ཡིན་ཙང་ད་སྦྱིན་བདག་དེ་ཚོ་ལུག་མང་པོ་ཡོད་དེ་མཁན་ཚོ་ལ་གཡོག་པོ་དེ་འདྲ་མི་ཚེ་གཅིག་གཡོག་པོ་རྒྱུག་དེ་མཁན་དེ་འདྲ་ཡོད་རེད་བ། འོ་དེ་བྲན་དེ་ཚོ་སྐད་བཏང་བ་རེད། གཡོག་པོ་དེ་སྐད་བཏང་ཡང་ན་ཤན་པ་ཞིག་སྐད་བཏང་བ་རེད། ལུག་འདི་བསད་དགོས་འདུག་ཁོས་ཨོ་ཌར་བཏང་དུས་སྒང་ལ་གསུང་དགོས་རེད། ད་རྫ་དཔལ་སྤྲུལ་རིན་པོ་ཆེ་གིས། སེམས་བྲན་ནམ་ཤན་པ་ལ་ལུག་གཅིག་བཤའ་དགོས་ཟེར་བའི་ཚེ། ད་ལུག་གཅིག་བསད་དགོས་འདུག་ལབ་དུས་སྒང་ལ། གཞི་དེ་ག་རེ་ཟེར་ན་སེམས་ཅན་ལུག་ཡིན་པ་ཤེས། ལུག་དེ་དེ་ལྟ་བུ་ཞིག་བཤའ་དགོས་སྙམ་པའི་ཚེ་བསམ་པ་གསོད་སེམས་སྐྱེས། འོ་ད་གཞི་དེ་ག་རེ་ཟེར་ན་ལུག་བསད་དགོས་ཀྱི་འདུག་ར་བསད་དགོས་ཀྱི་འདུག་གཡག་བསད་དགོས་ཀྱི་འདུག་འབྲི་བསད་དགོས་ཀྱི་འདུག་ཟེར་ལབ་པ་དེ་གཞི་དེ་རེད། གཞི་བསམ་སྦྱོར་བ་བསམ་པ་དེ་ག་རེ། ལུག་འདིའི་ནང་ནས་ཀྱང་ཤ་རྒྱགས་པ་ཡོད་དེ་འགའ་དཔེ་གསོན་པོ་རྫིག་པོ་ཞིག་འདུག་འོ་འདི་བསད་དགོས་འདུག་ཟེར་དུས་གང་བསམ་པ་ཀུན་སློང་གིས་ང་འདི་བསད་ཀྱི་ཡིན་བསམ་པའི་ཀུན་སློང་སྐྱེས་པ་དེ་གསོད་སེམས་སྐྱེས་པ་དེ་རེད། ཀུན་སློང་རེད་དེ། གཞིའི་བསམ་པ་ཟེར། འོ་བསམ་པ་འདིར་ཏེ། ལུག་དེ་ལྟ་བུ་ཞིག་བཤའ་དགོས་སྙམ་པའི་ཚེ་བསམ་པ་གསོད་སེམས་སྐྱེས་པ། གསོད་པ་པོ་ཡིན་པ་འདྲ། གསོད་པ་པོ་དེས་གཤགས་པ་ཞིག་བཟུང་སྟེ་ད་དེ་སྦྱོར་བ་དེར་ཏེ། ད་གསོད་མཁན་ཤན་པ་ཡང་ན་གསོད་མཁན་གྱི་བྲན་གཡོག་པོ་དེ་བྲན་གཡོག་དེ་ག་རེ་བྱས་པ་རེད། ཐག་པ་ཅིག་ལག་པ་ལ་བཟུང་། ཐག་པ་དེ་ལམ་སང་ཁོ་རང་འཕྲལ་དུ་གསོད་རྒྱུའི་ལུག་གང་ཡིན་པ་དེ་བཟུང་ཟེར། ཐག་པ་དེ་གི་ལམ་སང་ལུག་ག་གི་བསད་ཀྱི་ཡིན་པ་འོ་དེ་ལམ་སང་བསྡམས་ཏེ་རྐང་པ་དང་རྐང་པ་ལག་པ་དེ་ཚོ་བསྡམས་པར་བཟུང་བ་རེད་ཟེར་ལབ་ད་ལུག་དེ། ད་བོད་ལ་ཡིན་ན་དེ་འདྲའི་བསད་ཀྱི་ཡོད་ཀྱི་རེད་བ། བཟུང་ནས། ལུས་གནམ་ས་བསྒྱུར་ཟེར་བ་ད་ལུས་གནམ་ས་བསྒྱུར་ཟེར་དུས་ད་ཅིག་འདུག་སེ་མར་རྐང་པ་ལུས་ཁ་མར་བལྟས་ནས་རྐང་པ་བཞི་དེ་མར་ཚུར་འགྲོ་གི་རེད་བ། ད་ལག་པ་འདི་ཐག་པས་བསྡམས་ཡོང་དུས་ག་ན་རྐང་པ་ལག་པ་ཁ་དང་ཚང་མ་བར་སྣང་ཐོག་ལ་ཡར་བལྟ་དགོས་རེད། སྒལ་པ་འདི་ས་ལ་རེག་སྟེ། གནམ་ས་བསྒྱུར་ཟེར་ན་འདུག་སེ་དགུ་བཞི་ལོག་ནས་དེ་ནི་སེམས་ཅན་ད་བསད་ཀྱི་ཡོད་རེད་གསུངས་ཏེ། གནམ་ས་བསྒྱུར་རྐང་ལག་མགྲིན་པས་བཀྱིགས། མགྲིན་པ་ཟེར་དུས་གང་ལ་ཐག་པ་ཡིན། ཀོ་བའི་ཐག་པ་དེ་འདྲ་ལ་ཟེར་གྱི་རེད་ད། མགྲིན་པ་ཟེར་དུས་གང་ལ་ཀོ་བ་གི་ཐག་པ་དེ་འདྲ་བཟོ་གི་འདུག་དེ་ན་རེ་ཡོང་ལ་ལས་སླ་པོ་ཆད་ཀྱི་མ་རེད། འོ་དེ་འདྲས་ཀྱི་ལག་པ་དང་རྐང་པ་དེ་ཚོ་ཚང་མ་གཅིག་ཕར་བཀྱིགས་འགྲོ་གི་རེད། བསྡམས་འགྲོ་གི་རེད། བཀྱིགས་གསུངས་འདུག་བ། བཀྱིགས་ཟེར་ཏེ། བོད་ཀྱི་ཡིན་ན་རྩངས་པ་དེ་ཚོ་བཀྱིགས་ཟེར་ཏེ་མང་པོ་ལབ་རེད། འོ་དེ་མ་གི་ཁམས་ལས་དེ་ད་ག་རང་གསུང་གི་འདུག་བ། བཀྱིགས་ཟེར་ཏེ་བསྡམས་པ་ཟེར་དོན་དག་དེ་འཆིང་བ་ཟེར་བོད་སྐད་ནང་། ཆུ་ཐ་གུས་དཀྲི་བ། ཆུ་ཐ་གུས་དཀྲི་བ་སོགས་བྱས་པ་དེ་གསོད་ཐབས་ལག་ཏུ་བླངས་པ། ཆུ་ཟེར་ན་འདི་རེད། ཡ་དེ་བ་ཕྱུགས་ཡིན་ན་བ་ཕྱུགས་ཀྱི་མཆུ་ཏོ་ཁ། ལུག་ཟེར་ན་ལུག་གི་མཆུ་ཏོ། མང་ཆེ་ཤོས་ཆུ་ཟེར་ན་ང་ཚོ་ལ་འདི་ལ་ཆུ་ཟེར་གི་རེད། ང་ཚོ་གི་འདི་ཁ་དེ་འདུག་བ། འོ་འདི་ལ་ཆུ་ཟེར་གི་རེད། འོ་དེང་སང་ཆ་ཞིབ་ཀྱི་ཆུ་ཡིན་ན་ཝ་ཊར་རེད་བ། མང་ཆེ་ཤོས་ཆུ་ཟེར་ན་མཆུ་ཏོ། བྱིའུ་དེ་ཚོ་ལ་ནི་མཆུ་ཏོ་ཟེར་གི་འདུག་བ། དེ་ཙང་ལུག་ཡིན་ན་ཁ་དེ་ཐག་པས་བསྡམས་བཞག་གི་རེད་གསུངས། ད་དོན་དག་འདིར་ད་ཆུ་ཐ་གུས་དཀྲི་བ་ཟེར་དུས་གང་ལ་ཐག་པས་ཀྱིས་བསྡམས་བཞག་གི་རེད། དཀྲིས་འགྲོ་གི་རེད། དཀྲིས་ནི་སྐད་རྒྱག་ཡ་མེད་པ་བཟོས་བཞག་གི་རེད། གསོད་ཐབས་ལག་ཏུ་བླངས་པ་ཟེར། འོ་ད་གསོད་ཡས་ཀྱི་ཐབས་ཤེས་དེ་སོ་སོས་དངོས་སུ་ལག་ལེན་བསྟར་གྱི་ཡོད་རེད། དེའི་ཚེ་སེམས་ཅན་དེ་གནད་གཅོད་ཀྱི་སྡུག་བསྔལ་དྲག་པོ་དང་བཅས་ཏེ་དབུགས་ཕྱི་ནང་གི་རྒྱུ་འགྲུལ་ཆད། འོ་ད་སེམས་ཅན་དེ་སྙིང་རྗེ་ལམ་སང་ཚིག་ཤི་ཡས་མེད་པ་བྱས། ད་དཀའ་ངལ་ག་ཚོད་དང་པོ་དབུགས་བཏང་མ་ཐུབ་པ་དཀའ་ངལ། ལག་པ་འགུལ་སྐྱོད་ཡར་ལངས་ག་འགྲོ་དུས་གང་ལངས་མ་ཐུབ་པའི་དཀའ་ངལ། སྡུག་བསྔལ་དཔག་ཏུ་མེད་པ་མནར་གཅོད་ཀྱི་སྡུག་བསྔལ་དེ་ལུག་དེས་མྱང་གི་རེད་གསུངས། དེ་འདྲའི་ཅིག་སྐབས་ལ་དབུགས་ཡར་མར་འཐེན་མ་འཐེན་ཅིག་བར་ལ་དབུགས་ཀྱི་རྒྱུ་བ་དེ་ཆད་འགྲོ་གི་རེད་གསུངས་ཏེ། དབུགས་ཕྱི་ནང་གི་རྒྱུ་འགྲུལ་ཆད། ཡར་མར་བཏང་ཡས་དེ་དབུགས་ཡར་ནང་ལ་འཐེན་པ་དང་ཕྱིར་དབྱུང་བ་དེ་གས་དེ་དུས་ཚོད་དེ་རྫོགས་ནས་ཆད་འགྲོ་དེ་ཤི་འགྲོ་གི་རེད་གསུངས་ཏེ། མིག་སྔོ་ཅེ་རེ་མཆི་མ་ཁྲ་ཁྲ་ཐེ་རེ་སོང་ནས་རོ་ཁྱིམ་དུ་དྲུད་འོང་སྐབས། མཐར་ཐུག་སྲོག་གི་དབང་པོ་འགགས་པ་ཞེས་བྱ་ཟེར། འོ་དེར་ད་མིག་སྔོ་ཅེ་རེ་དང་མཆི་མ་ཁྲ་ཐ་རེ་ཟེར་དུས་ག་ན་སྙིང་རྗེ་ལུག་དེ་དེ་མིག་དེ་ཚོ་སྔོ་ཐེ་རེ་བལྟས་གི་རེད། དེ་ནས་དེ་མིག་དེ་མ་མཆི་མ་ཡི་ཁྲ་འགྲོ་ལས་མ་ལྷུང་དེ་འགའི་སོ་འདྲ་ཞིག་དེ་འདྲ་ཞིག་ཡོད། དེ་ནས་ལམ་སང་ཤི་ལ་མ་ཤི་ཅིག་ལ་དེ་ནས་ལུག་གི་དེ་གཟུགས་པོ་དེ་ཕ་ནི་ཚུར་དྲུད་ནས་ཁྲིད་འགྲོ་གི་ད་ཁང་པའི་ནང་ལ་དྲུད་ནས་ཁྲིད་འགྲོ་གི་རེད་གསུངས་ཏེ། རོ་ཁྱིམ་དུ་དྲུད་འོང་བ་དང་དྲུད་ནས་ཡར་ནང་ལོགས་ལ་ཡར་འཐེན་ནས་སྐབས་མཐར་ཐུག་གི་སྲོག་གི་དབང་པོ་འགག་འོ་དེ་དུས་གང་ལ་སྲོག་ཆད་པ། ད་སྲོག་ཡོད་མ་སྲོག་ཆད་པ་རེད་གསུངས། སྲོག་ཆད་པ་རེད་གསུངས། དེ་མ་ཐག་པགས་པ་གྲིས་བཤུས་སྐབས་ཤ་འདར་ཁྲིལ་ཁྲིལ་བྱས་པ་དེ་ད་དུང་ཁྱབ་བྱེད་ཀྱི་རླུང་འགྲོ་ལོང་མ་བྱུང་བར་ཡོད་པས་གསོན་པོ་དང་འདྲ་བ་དེ་འཕྲལ་དུ་མེ་ལ་བསྲེག་ཐབ་ཏུ་བཙོས་ནས་ཟ་བར་བྱེད་པ་དེ་ལ་བསམ་ན་ཟེར་ད། ལམ་སང་དེ་མ་ཐག་ཏུ་ཁང་པའི་འགྲམ་དེ་ལ་ལས་ལོང་མེད་པ་ལ་གྲི་ཅིག་ཁྱེར་ཡོང་ཅིག་དེ་པགས་པ་བཤུ་གི་རེད་གསུངས། པགས་པ་བཤུ་དུས་གང་ལ་ལུག་དེ་ད་དུང་དྲོད་རབ་ཅིག་བསྡད་ཡོད་གཟུགས་པོ་དེ་ལ། དྲོད་བསྡད་ཡོད་རེད་ལ་ད་དུང་འདར་ཁྲིལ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 ་འགུལ་སྐྱོད་བཏང་དགོས་ཏེ། འགུལ་སྐྱོད་དེ་འདྲས་བཏང་གི་བཏང་གི་ལ་ལམ་སང་སྐོར་གཏུབ་ནས་ལམ་སང་ཆུ་ཚ་པོ་ནང་ལ་བཙོས་ནས་ད་ག་རང་བཙོས་ནས་ཟ་བཞག་གི་རེད་གསུངས་ད། ད་སྲིན་འབུ་མེད་ན་ག་རེ་རེད་གསུངས་ད། འོ་དེ་འདྲས་བྱེད་མཁན་མང་པོ་ཡོད་རེད་དེ། དེང་སང་བོད་གངས་ཅན་ལྗོངས་ལ་སྐབས་འགའ་ལ་ག་རེ་ཟེར་གི་རེད། བླ་མ་དམ་པ་དེ་ཚོས་ཤ་ད་བཞེས་ད་བཞེས་གི་ཡོད་རེད་དེ། ཉིན་ཤ་ཟ་གི་མེད་གསུངས་འདུག་བ། དེ་རིང་བསད་པ་དེ་རིང་ཟ་རྒྱུ་ཡོད་མ་རེད། ཞག་གཉིས་གསུམ་ཕྱིན་སོང་། ད་དེ་རིང་སང་འཇིག་རྟེན་འདིའི་འགྲོ་སྟངས་བསམ་ན་ཞག་གཉིས་གསུམ་སོང་ན་ད་ཤ་རྙིང་པ་རེད་ད། ཧྥ་རེ་ཤི་མ་རེད་ཟེར། ད་སྡུག་ཅག་ཟེར་གི་རེད་བ། ཨོ། ཆོས་ཀྱི་འགྲོ་སྟངས་དེ་ནི་ཤ་ཟ་ན་ད་སྡུག་ཅག་མ་རེད་དེ། ཤ་ཟ་ན་ད་སྡུག་ཅག་རེད། ད་དུང་ཤ་དེ་ནི་ཉིན་ཤ་ཟ་ན་དེ་བས་ཀྱང་སྡུག་ག་ཡོད། ཉི་མ་གཅིག་གཉིས་ཕྱིན་ཚར་བའི་རྗེས་ལ་ཟ་ནས་དཔེར་ན་ད་ལྟ་ཟེར་ན་ད་ལྟ་དེ་འགུལ་སྐྱོད་བཏང་མི་འདུག་འདར་ཁྲིལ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 ་ཅིག་རེ་པགས་པ་བཤུ་དུས་ག་ལ་སྙིང་རྗེ་ད་དུང་ཤི་ཡོད་མ་རེད་པུ་ར། འདི་ནང་ལོགས་ལ་ཁྱབ་བྱེད་ཀྱི་རླུང་དང་མཐོ་རླུང་དང་འོག་རླུང་ཟེར་ཏེ་མང་པོ་ཡོད་རེད། དེ་ནང་ན་ཁྱབ་བྱེད་ཀྱི་རླུང་སྐུ་གཟུགས་པོ་ཚང་མ་ལ་ཁྱབ་པའི་རླུང་ཅིག་ཡོད་རེད། རླུང་འདི་ད་དུང་ཕར་བྲལ་ཡོད་མ་རེད་ཟེར་ལུས་འདི་ལ། ཤི་མ་ཐག་ཏུ་ལམ་སང་ཁོའི་སེམས་དེ་རྣམ་ཤེས་དེ་ཚོ་ད་དུང་དེར་བྲལ་ཡོད་མ་རེད། སྡིག་པ་ཆེན་པོ་རེད་དེ་ལམ་སང་ཟ་ན། ད་དུང་ཤི་མེད་ཟེར་ཁོའི་རྣམ་ཤེས་དེ་དེ་ཁུག་བསྡད་ཡོད་རེད། དེང་སང་ཁོ་ལ་སྡུག་བསྔལ་མང་ང་ཡོད་རེད། དེང་སང་ཉི་མ་གཅིག་གཉིས་བཞག་སོང་ན་དེ་ཚོའི་སོང་ནས་རྣམ་ཤེས་དེ་ལྷོད་ཡངས་ཆགས་འཇམ་པོ་ཆགས་སྲིད་ཀྱི་རེད་བ། འོ་དེ་འདྲའི་སྐབས་ལ་ཟ་ན་ད་སྤྱིར་བཏང་ཟ་ན་ད་ཡག་པོ་མ་རེད། འོ་དེ་ནི་ཟ་བ་ཡིན་ན་ཉིན་ཞག་ཟ་རྒྱུ་ཡོད་མ་རེད། འོ་འདིར་དེ། དེ་མ་ཐག་པགས་པ་བྲེགས་བཤུས་སྐབས་ཤ་འདར་ཁྲིག་ཁྲིག་བྱེད་པ་དང་དེ་ད་དུང་ཁྱབ་བྱེད་ཀྱི་རླུང་འགྲོ་ལོང་མེད་ཟེར་འདུག་པ། ཁྱབ་བྱེད་ཀྱི་རླུང་དེ་གཟུགས་པོའི་ནང་ལ་ད་དུང་ཁྱབ་བྱེད་ཀྱི་རླུང་ཟེར་གྱི་རླུང་འདྲ་མ་འདྲ་ཡོད་རེད། འོག་རླུང་ཟེར་ན་འཐོར་རླུང་ཟེར་དང་གནས་རླུང་སྟེང་རླུང་ཟེར་དང་ཁྱབ་བྱེད་ཀྱི་རླུང་ཟེར་རླུང་དེ་འདྲ་འདྲ་མ་འདྲ་མང་པོ་བསྡད་ཡོད་རེད། འོ་དེ་ཁྱབ་བྱེད་ཀྱི་རླུང་དེ་འགྲོ་ལོང་མ་བྱུང་བར་ཟེར་ནས་གཟུགས་པོ་དེ་ཁ་བྲལ་ཡོད་མ་རེད་གསུངས་ད་དུང་། མ་བྱུང་བ་ཡོད་པས་གསོན་པོ་དང་འདྲ་བ་དེ་ཟེར་ད་དུང་ཤི་ཡོད་མ་རེད། གསོན་པོ་འདྲ་པོ་རེད་འདུག་བ། འོ་དེ་འདྲས་ཡིན་གྱི་ཡིན་གྱི་ལ་ཡ་ད་དུང་ག་རེ་བྱེད་ཀྱི་རེད། འཕྲལ་དུ་མེ་ལ་བསྲེག་ཐབ་ཏུ་བཙོས། ལམ་སང་མེ་ལ་ཕར་བསྲེག་ཡང་ན་ཆུ་ཚ་པོ་ཅིག་ནང་ལ་བླུགས་བསྲེག་འགྲོ་གི་རེད། འོ་དེ་འདྲས་བྱས་ནས་ཟ་བར་བྱེད་པ་དེ་ལ་བསམ་བློ་བཏང་གི་ཡིན་ན་སེམས་ཅན་གསོན་པོ། གསོན་པོར་ཟ་བར་འདུག་པས་གཅན་གཟན་གཏུམ་པོ་རྣམས་དང་ཁྱད་མེད་པར་འདུག་སེམས་ཅན་གསོན་པོ་རང་ཟ་བ་དང་གཅིག་པ་གཅིག་རྐྱང་རེད་ཤག་གཅན་གཟན་སྟག་དང་གཟིག་དེ་ཚོས་སེམས་ཅན་ཟ་བ་དང་གཅིག་པ་རེད་འདུག་གསུངས་ད་དོན་དག་དེས་ན་དེ་རིང་སེམས་ཅན་ཞིག་གསོད་སྙམ་པའི་བློ་སྐྱེས་པའམ་ངག་ཏུ་སྨྲས་ནས་གསོད་མ་གྲུབ་ཡང་། གཞི་སེམས་ཅན་ཡིན་པར་ཤེས་པ། འོ་ཡང་སྐབས་འགའ་ལ་ག་རེ་ཡོད་རེད། མི་ཁ་ཤས་ཀྱིས་ད་དེ་རིང་ང་སེམས་ཅན་ཅིག་བསད་དགོས་ཀྱི་འདུག་ལབ་བསམ་གྱི་ཡོད་རེད་སེམས་འདིའི་ནང་ལོགས་ལ། དེ་རིང་སེམས་ཅན་ཞིག་གསོད་སྙམ་པའི་བློ་སྐྱེས་ཏེ། དེ་རིང་སེམས་ཅན་ཅིག་བསད་དགོས་ཀྱི་འདུག་བསམ་པ་རེད། འདི་ཡང་ཡག་པོ་རེད་མི་འདུག་ཨ། ངག་ཏུ་སྨྲས་ནས་གསོད་མ་གྲུབ་ཡང་ཟེར་ད་ངས་སེམས་ཅན་ཅིག་བསད་དགོས་ཀྱི་འདུག་ཁ་ནས་ཡང་ལབ་པ་རེད། ཡིན་ནའི་བསད་ཡོད་རེད་པས་བསད་མ་གྲུབ་ཡང་ཟེར་བསད་ཡོད་མ་རེད། བསད་ཐུབ་ཡོད་མ་རེད་དེ་རིང་། ཡིན་ནའི་བསམ་བློ་འདི་གསོད་སེམས་འདི་འདུག་ད། འོ་གསོད་སེམས་སྐྱེ་བའི་རྒྱུ་མཚན་དེ་ལ་ལྟོས་ནས་སྡིག་པ་ཡོད་དེ། ཡིན་ནའི་གསོད་པའི་འདི་སྡིག་པ་དེ་མེད་ན་སྡིག་པ་ཡོད་དེ། གཞི་སེམས་ཅན་ཡིན་པར་ཤེས། ད་དེ་དུས་སྒང་ལ་འོ་གསོད་སེམས་སྐྱེ་དུས་སྒང་ལ་གཞི་སེམས་ཅན་ཅིག་བསད་དགོས་འདུག་བསམ་པའི་གཞི་དེ་ཡང་ཚང་འདུག་ཨ། བསམ་པ་གསོད་སེམས་སྐྱེས་པའི་སྡིག་པའི་ཡན་ལག་གཉིས་རྫོགས་ཚར་བ་ཡིན་ཏེ། གཞི་སེམས་ཅན་ཅིག་བསད་དགོས་འདུག་བསམ་པ་རེད། སེམས་ཀྱི་ནང་ལ་སེམས་ཅན་དེ་གསོད་སེམས་སྐྱེས་པ་རེད། གཞི་དང་བསམ་པ་གཉིས་རྫོགས་སོང་བ་དེ་སླེབས་སོང་བ། དེ་གཉིས་གཉིས་ཀ་ཚང་ཡོད་རེད་ད་གསུངས་ཏེ། གཉིས་རྫོགས་ཚར་བ་ཡིན་པས་དངོས་གཞི་ཚང་བ་ཙམ་མི་ལྕི་ཡང་། དངོས་གཞི་འདི་གཞི་བསམ་པ་སྦྱོར་བ་མཐར་ཐུག་བཞི་ཡོད་རེད་པ། འོ་འདི་བཞི་ཚང་བའི་སྡིག་པ་དེ་ནང་བཞིན་ད་ཡོད་མ་རེད་དེ། ཡིན་ནའི་གཞི་སེམས་ཅན་བསད། གསོད་སེམས་ཀྱི་ཀུན་སློང་སྐྱེས་འདི་གཉིས་ཚང་བ་ཡིན་ནའི་སྡིག་པ་ཡོད་རེད་ད། གཞི་བསམ་སྦྱོར་བ་བཞི་ཚང་བའི་སྡིག་པ་ཅིག་ཡོད་རེད་པ། དེ་ག་ཚོད་ད་ཡོད་མ་རེད། ཡིན་ནའི་སྡིག་པ་ཡོད་རེད། འོ་དེ་ཡིན་ཙང་ད་ཁོ་རང་ད་བསད་ཡོད་མ་རེད་དེ་སྡིག་པ་འདུག་ད། དངོས་གཞི་ཚང་བ་ཙམ་མི་ལྕི་ཡང་། མེ་ལོང་དུ་གཟུགས་བརྙན་ཤར་བ་བཞིན་སྡིག་པས་གོས་ཚར་བ་ཡིན་ཟེར་འདིར་བསྟན། སྡིག་པ་ཁྱོད་རང་ལ་ཏན་ཏན་ཡོད་རེད། སེམས་ཅན་ཅིག་བསད་དགོས་འདུག་བསམ་བློ་བཏང་བ་དང་སེམས་ཅན་འདི་བསད་བསམ་པ་གཞི་གཉིས་ཀ་ཚང་ཡོང་དུས་སྒང་ལ། འདི་གཞི་བསམ་སྦྱོར་བ་མཐར་ཐུག་འདི་བཞི་ཚང་བའི་གི་སེམས་ཅན་བསད་པའི་སྡིག་པ་དེ་ཙམ་ཅིག་ད་ཡོད་མ་རེད་དེ། ཡིན་ནའི་མེ་ལོང་ནང་ལོགས་ལ་གཟུགས་བརྙན་དེ་འདུག་ཤར་ཡོང་དུས་སྒང་ལ་མེ་ལོང་དེ་ལ་གཟུགས་བརྙན་ཤར་ཡོད་རེད་བ། འོ་དེ་འདྲ་བོ་དེ་སྡིག་པ་གོས་ཚར་བ་རེད་གསུངས་པ། ཡིན་ནའི་གསོད་ཚར་བའི་སྡིག་པ་དེ་ད་ཡོད་མ་རེད། ཡིན་ནའི་སྡིག་པ་གོས་ཚར་ཏེ། དེང་སང་སྡིག་པ་འདྲ་མ་འདྲ་འདུག་བ། ངས་ནམ་རྒྱུན་ལབ་བསྡད་པའི་ཕམ་པ་ཡོད་རེད། དེ་ནི་ག་རེ་ཟེར་རེད། ཕམ་པ་ཡོད་རེད། དེ་ནི་ལྷག་མ་13ཡོད་རེད། དེ་ནི་སྤང་ལྟུང་30ཡོད་རེད། ཉེས་བྱས་90ཐམ་པ་ཡོད་རེད། ཉེས་བྱས་ཟེར་གྱི་འདུག་ན་སྡིག་པ་ཆུང་ཆུང་དེ་འདྲས་90ཐམ་པ་ཡོད་རེད། དེ་བསྡོམས་པས་འདུལ་ཁྲིམས་250ཟེར་དགེ་སློང་ཚོ་གི་གསུང་ཡ་250ཡོད་རེད། དེ་སྡུག་ཤོས་དེ་ཕམ་པ་བཞི་རེད། ཕམ་པ་བཞི་དེ་སྲོག་བཅད་པ། མ་བྱིན་ལེན། ལོག་གཡེམ། དེ་ནི་རྫུན། རྫུན་ཟེར་དེ་ག་གི་རེད་ཟེར་ན་ནམ་རྒྱུན། ངས་རྐུ་མ་བརྒྱབ་མེད་ཟེར་དེ་རྫུན་ད་རེད། དེ་ནི་དེ་མི་ཆོས་བླ་མའི་རྫུན་མ་རེད། ཕམ་པ་མ་རེད་དེ། ཕམ་པ་ཟེར་དེ་ངས་ལྷ་མ་མཐོང་ནས་ལྷ་མཐོང་སོང་ཟེར། འདྲེ་མ་མཐོང་ནས་འདྲེ་མཐོང་སོང་ཟེར། སྟོང་ཉིད་མ་རྟོགས་ནས་སྟོང་ཉིད་རྟོགས་སོང་ཟེར། ལམ་འདི་ག་ཅིའི་ཅིག་ང་ལས་ཡོད་མདོག་མདོག་བྱེད་ཀྱི་འདུག་འོ་དེ་ཚོ་ད་རྫུན་ཆེན་པོ་རེད་དེ། འོ་དེ་ནི་མངོན་ཤེས་མེད་ནས་མངོན་ཤེས་ཡོད་ཟེར། འོ་རྫུན་ཆེན་པོ་རེད། འདི་དེ་ཚོ་བཤད་པས་ན་དེ་ཕམ་པའི་ནང་ཕྱིན་པ་རེད། ད་དེ་མ་ཡིན་གྱི་སྤྱིར་བཏང་གི་རྫུན་བཤད་པ་ཐམས་ཅད་དེ་ཕམ་པ་མ་རེད། རྫུན་ཡོད་རེད་ད། འོ་གང་ལྟར་ཡང་ཁྱད་མི་འདུག་རྫུན་དེ་དེ་འདྲ་མ་གི་འོག་ལ་སླེབས་ཡོང་ད། དངོས་གཞི་ཚང་བ་ཙམ་མི་ལྕི་ཡང་། མེ་ལོང་དུ་གཟུགས་བརྙན་ཤར་བ་བཞིན་ནི་སྡིག་པ་གོས་ཚར་བ་ཡིན་པས། དེར་མ་ཟད་གསོད་པ་པོ་དངོས། འོ་ད་དགོངས་དག་འོ་ཡ། ད་ངས་དེ་ང་དཔེ་དུས་ཚོད་འཕྲོ་བརླག་ཕྱིན་འདུག་བ། དེར་མ་ཟད་གསོད་པ་པོ་འོ་ད་དེ། དེར་མ་ཟད་གསོད་པ་པོ་དངོས་དེ་མ་གཏོགས། གསོད་ཟེར་མཁན་ལ་སྡིག་པ་མེད་སྙམ་པའམ་སྟེ། གསོད་ཟེར་མཁན་ལ་སྡིག་པ་མེད་བསམ་ན་འགྲིག་གི་མ་རེད། གསོད་ཟེར་མཁན་ལ་ཡི་སྡིག་པ་ཡོད་ད། ཡོད་ཀྱང་ཅུང་ཟད་ཡང་སྙམ་པར་འདུག་སྟེ། ཡོད་ནི་ཡོད་རེད། གཞན་དང་ཅུང་ཏིས་སྡིག་པ་ཆུང་བ་ཡོད་རེད། གསོད་དུ་འཇུག་པ་པོ་ལྟ་ཅི། གསོད་ལབ་མཁན་ཅིག་ཡོད་རེད་བ། འོ་དེ་ལ་ད་སྡིག་པ་ཡོད་རེད། འཇུག་ཡི་རང་སྒོམ་མཁན་དང་བཅས་པ་ཐམས་ཅད་ལ་སྡིག་པའི་ལས་འདྲ་བར་ཡོད་པ་ཡིན། ད་སྡིག་པ་ཡོད་རེད། དཔེར་ན་རྗེས་སུ་ཡི་རང་ཟེར་དུས་སྒང་ལ་ད་ཁ་ཤས་དེ་ཟེར་ད། སེམས་ཅན་བསད་མཁན་དེ་ང་ཡིན་པ་ཆ་བཞག་གསོད་ཟེར་མཁན་དེ་མི་གཞན་དག་ཅིག་ཡོད་རེད། ད་ངོ་གཉིས་ཀྱིས་གཏུབས་ནས་བསད་པ་རེད། ད་ཟ་མཁན་དེ་ང་ཚོ་ཚང་མ་རེད་བ། ཡིན་དུས་སྒང་ལ་ཁྱེད་རང་ཚོས་ཨོ་ཤ་དེ་ཞིམ་པོ་འདུག་ཟེར་ནས་རྗེས་སུ་ཡི་རང་བྱས་པ་རེད། སྡིག་པ་འདྲ་འདྲ་ཡོད་སོང་། ཡིན་ནའི་གསོད་པའི་སྡིག་པ་ཡོད་མ་རེད། སྡིག་པ་ཡོད་སོང་། ཨོ་འདི་གསུང་གི་འདུག་སྟེ། འཇུག་ཡི་རང་སྒོམ་མཁན་དང་བཅས་པ་ཐམས་ཅད་ལ་སྡིག་པའི་ལས་འདྲ་བར་ཡོད་པ་ཡིན། དེ་ཡང་མི་རེ་རེ་ལ་སེམས་ཅན་རེ་རེ་བསད་པའི་སྡིག་པ་རིལ་བུ་ཐོབ་པ་ཡིན་གྱི། སྲོག་གཅོད་ཀྱི་སྡིག་པ་གཅིག་མི་མང་པོའི་བགོ་བཤའ་བྱེད་པ་ལྟ་བུ་ནི་མེད་པར་ཤེས་དགོས་སོ་ཞེས་གསུངས་སོ། དེང་སང་སྲོག་གཅོད་ད་དེ་སྲིད་ད། སྲོག་གཅོད་དུས་སྒང་ལ་སེམས་ཅན་བསད་དེ་ནི་སེམས་ཅན་གཅིག་མ་གཏོགས་བསད་ཡོད་མ་རེད། མི་10་གིས་བསད་རུབ་བརྒྱབ་ནས་བསད་པ་ཡིན་ན། མི་རེ་རེ་གིས་སེམས་ཅན་རེ་རེ་བསད་པའི་སྡིག་པ་དེ་ཡོད་གསུངས། སེམས་ཅན་གཅིག་མ་གཏོགས་བསད་ཡོད་མ་རེད། ད་མི་10་གིས་བསད་དུས་སྒང་ན། ཨོ་ད་སྡིག་པ་སེམས་ཅན་གཅིག་པོ་དེ་སྡིག་པ་དེ་བགོ་བཤའ་རྒྱབ་ཡ་ཡོད་མ་རེད་ད། མི་10་གིས་བསད་པ་ཡིན་ན་དེ་མི་སེམས་ཅན་རེ་རེ་བསད་པའི་སྡིག་པ་ཡོད། ཨོ་དེ་ཚོའི་གནད་འགག་དེ་ཚོ་ཤེས་ན་ཡག་པོ་རེད་གསུངས། ཨོ་ཡ་ད་ངས་དུས་ཚོད་ཏོག་ཙམ་མང་པོ་བཤད་སོང་དགོངས་དག་ཆོས་ཉན་པའི་དགེ་བའི་རྩ་བ་བསགས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།